ཧོ་ད་སྤུ་གུ་ཡོད་དྲ་ང་སྤུ་གུ་ཡོད་དྲ་ཧོ་ནས་གདོང་འདྲེ་སྤུ་གུ་རེ་ཞིག་མེད་འགྲོ་ད། ཡིན་ནའི་བསམ་བློ་ཞིག་བཏང་དུས་ང་ར་བུ་ལོན་འདི་ག་ར་མོ་ཁྱི་ཁྱི་སིང་ཨ་ཁུ་ཇང་ཉི་མ་ང་དང་མཉམ་དུ་བསྡད་ཐུབ་ནས་ལས་ངས་བུ་ལོན་འདི་ག་ར་མོ་ཁྱི་ཡ་ཡོད་མི་ཤེས་པས་ན་མི་བསམ་པ་ངས་ད་ཨ་ཁུ་ཇང་ཉི་མ་མཉམ་དུ་བསྡད་ཡ་དེ་བུ་ལོན་འདི་ཆེད་དུ་རེད་ཨ་བསམ། ད་ད་ལང་ཞོགས་པའི་ཨ་ཅག་ཅིག་གི་ཁ་པར་རྒྱག་ངོ་ནས་ད་རང་ངོ་ནས་ད་འདུག་སེ་བུ་ལོན་འདི་གའི་ཕ་འདི་བྱེད་མ་ཐུབ་ན་རང་ག་རེ་བྱེད་ག་རང་ལོ་ཆུང་ཆུང་འདི་འདྲའི་བཙོན་ཁང་ནང་འགྲོ་གི་ད་ད་རང་། ཨོ་ཡ་དུ་བ་ཁ་ལག་ཟ་དེ་འདྲས་བྱས་ཚ་མོ་དེ་འདྲས་བྱས་འོ་དུ་སྐུ་ཅི་ད་རང་གི་ལས་ང་ལ་བསམ་བློ་ཞིག་བཏང་རོགས་ཞིག་ད་འོང་གོ། ངས་ལས་རང་ལ་ཡག་ཡག་བྱས་ཡག་པ་ཡིན་པ། ཨ་ཅོ་སྐུ་ཅི་ང་དུས་ཚོད་ལིག་ཏུ་སྤྲད་དང་གོ་ཡང་མིན་ངས་ཆེ་གེ་ཆེ་གེ་ཆེ་གེ་སྤྲད་འོ་ཡང་མིན་ངས་ཉི་མ་རེ་རེ་ལ་ད་ང་རེ་ཅ་ལག་བཙོང་ཐུབ་པ་དངུལ་ག་ཚད་བསགས་ཐུབ་ནས་ལས་དེ་ང་རེ་ག་ཚ་དེ་ཟས་སོང་དེ་གའི་ཕ་ཕུག་ནི་དེ་གའི་ཆ་ཚང་ལ་ཅོ་རང་སྤྲད་འོང་ནི། དངོས་འབྲེལ་ད་རང་དེ་འདྲའི་རྫུན་མ་སུ་འགྲོ་བཤད་མ་ཐུབ་དང་གོ་སྐུ་ཅི་ད་རང་ང་དེ་དངོས་གནས་སུ་ཅོ་ང་ད་ལྟ་སྐུ་ནས་དྲང་གནས་མེད་གོ། རང་དེ་ད་ལྟ་ག་འདྲ་སོང་ད་དུས་སུ་ལིའུ་ལང་དུས་ཆེ་དུས་འདྲ་ཆེ་ཡག་པོ་འདུག་ཨ་ནི་རང་ལྟ་ཝང་ཧུང་ཆགས་འདུག་ཨ་ནི་འོང་གོ། མ་རེད་ང་ཝང་ཧུང་མིན་ཅི་ཅོ་དངོས་གནས་ཁོ་རང་ཝང་ཧུང་མིན་ང་ཁ་སང་ཁ་ཉིན་འདུག་ཟེར་རང་ཝང་ཧུང་རེད་འདུག་ཨ་ནི་རང་དུས་ད་ང་མདང་དགོང་རང་ལ་སྐད་ཆ་ངན་པ་ལབ་དུས་ཟེར་བ་མི་ཧྥན་སི་མང་པོ་ག་འདྲ་ཅིག་གིས་ང་ལ་ཁ་པར་རྒྱག་ལས་མ་སོང་ཨ། ང་ཝང་ཧུང་ཤ་མིན་ཅོ་གོ་ང་ད་ཕིང་ཕིང་ཏོག་ཅིག་མེད་ང་ར་དངུལ་ལིག་ཅིག་ཡིན་རྒྱུ་དེ་ནི་ང་ཁ་སང་ཁ་སང་ང་ར་ཅ་ལག་འཐེན་བྱས་ཅ་ལག་བཙོང་ད་ཅ་ལག་ཕི་གའི་ཁ་སང་ཚང་ཁུག་ནང་ལ་གཡར་བཞག་ཡོད་ཅ་ལག་ཁོ་ར་གི་ཉི་མ་གཉིས་ར་བཙོང་པའི་ང་། ཉི་མ་གཉིས་ཀྱི་ནང་ལ་ང་ད་ལྟ་ རང་གིས་རང་དཀའ་ངལ་ཡོད་ཟེར་བ་ནི་ང་ག་འདྲ་བྱེད་དགོས་རེད་ནི། རང་ང་ལ་བསམ་བློ་ཅིག་བཏང་རོགས་ཅིག་བཏང་གོ་རང་ངས་བཏང་ཞིག་ངས་རང་ལ་ཡག་ཡག་བྱས་དངོས་འབྲེལ་རང་ལས་ག་འདྲ་བཟོ་རེད་བུ་མོ་ཅིག་རེད་དུས་སུ་ད་ཚོང་རྒྱག་དུས་ཟེར་བ་དངོས་འབྲེལ་དཀའ་ངལ་ཡོད་རེད་དུས་སུ་ད་ཁྱོད་ཚོ་ག་ཞིག་རང་འགྲོ་མྱོང་ཡོད་མ་རེད་བསམ་དེ་དུས་ང་རང་ལས་དངུལ་ལས་ཟེར་ལས་ཟེར་ཡོད་རེད་བ་ངས་རང་ལ་ཡག་ཡག་བྱས་ཡ་དེ་ནི་དེ་ནས་ང་རང་ཚོ་སྐྱེད་ཀ་དེ་ཚོ་མི་དགོས་ཟེར་དུས་སུ་སྤྲད་བྱུང་ངས་རང་ལ། སྤྲད་ཞུ་དེ་ཚོ་ཡ་ཞུ་གི་ཡིན་ནའི་ད་སྐུ་ཅིག་གོ་ང་དུས་ཚོད་ལིག་ཏུ་ཞིག་སྤྲད་ད་སྐུ་ཅིག་ཞོ་དེ་ཡོང་ངི། ད་རང་ལས་ཉ་ད་ད་ལྟ་ང་ར་ལ་དཀའ་ངལ་འཕྲད་སོང་གོ་ང་ར་ལ་དཀའ་ངལ་འཕྲད་སོང་སྐུ་ཅིག་ད་རང་དངུལ་དེ་གང་མགྱོགས་མགྱོགས་ཤིག་ད་ཚུར་སྤྲད་རོགས་བྱེད་འོང་གོ། ད་ཆོ་སྐུ་ཅིག་སྐུ་ཅིག་ན་ང་ལྡབ་གཅིག་ཏུ་ཚུར་ཅིག་ངས་ལྡབ་གཅིག་ནང་ལ་ད་ཕྱེད་ཀ་ཅིག་སྤྲད་ཐུབ་བྱེད་གོ་ད་ཁྱོད་20་ཟེར་ང་ལ་ཁྱོད་15་ཙམ་ཅིག་སྤྲད་ཐུབ་བྱེད་གོ་ནས་ལྡབ་གཅིག་ཅིག་སྤྲད་དང་། སྤྲད་ཐུབ་སོང་མ་རེད་ཤག་ལྡབ་གཅིག་ཅིག་སྤྲད་ཐུབ་སོང་ང་ལ་མི་གིས་ལྡབ་གཅིག་སྤྲད་ཡས་མི་འདུག་ང་ལ་མི་གིས་ཚོད་ལྟ་བྱེད་བྱེད་དུ་བ་ལ་ཁ་པར་རྒྱབ་ངས་རང་ལ་ལབ་ན་ཞིག་རང་ལ་ལབ་འདུག་ལས་ང་ལབ་གི་འོང་གོ། ད་ཅོ་སྐུ་ཞིག་ད་འདི་མི་འདུག་ང་ད་མེད་དངོས་གནས་ཁོ་ར་མེད་ཁྲི་གཅིག་གཉིས་ཁྱེར་ཤོག་ན་ཡོད་ནས་དཔེ་ཁྲི་80་ཟེར་ང་ལམ་སང་ཁྱེར་ཤོག་ང་དངོས་གནས་འདྲ་ཡ་མེད་ཅོ་སྐུ་ཞིག་ད་ངས་ཞོ་དེ་ཡང་གོ། ང་ཚོ་ཟླ་བ་བདུན་པ་གི་ཚེས་25་ནང་ལ་སྤྲད་ཐུབ་འདུག་གས། ཟླ་བ་བདུན་པའི་ཚེས་25་དེ་རིང་ག་ཚོད། ཚེས་13་རེད་བ། ཅོ་ཟླ་བ་བདུན་པའི་ཚེས་25་ངས་ཕྱེད་ཀ་གཅིག་སྤྲད་ཐུབ་པ་ང་ཆ་ཚང་ང་སྤྲད་ཐུབ་མི་འདུག་དངོས་གནས་ཁོ་ར་ཆ་ཚང་ང་སྤྲད་ཐུབ་མི་འདུག་ད་སྐུ་ཞིག་ཚ་མོ་གཅིག་སྤྲད་རོགས་ང་དངོས་འབྲེལ་ཁྱེད་རང་ང་ལ་སྲིད་བསམ་བཏང་རོགས་ཞིག་བཏང་གོ་ཁྱོད་ང་ལ་བསམ་བློ་ཅིག་བཏང་རོགས་བྱོས་འོ། ངས་ད་ད་ལྟ་ངས་མདང་དགོང་ལ་ཞིག་ལབ་མི་འདུག་ངས་རང་ལ་སྐད་ཆ་ཡག་པོ་ཅིག་བཤད་གི་འདུག་ཨ་འོང་གོ་སྐུ་ཅིག་ད་རང་ད་རང་བ་ད་ལྟ་ལྟ་བ་ཧོང་རུ་མི་ཟུར་དུ་བ་ལ་ངོ་ཤེས་པ་ཆོག་ཏུ་བཅོས་རུ་ཨ་དེ་ཚོ་རྩ་ནས་ཅིག་ཡ་ཅིག་གང་དྲག་དྲག་ཅིག་བྱེད་རོགས་ཅིག་ད་འོང་གོ། ང་ཝང་ཧུང་མིན་ཅོ་ང་ཝང་ཧུང་མིན་གོ་ང་ཝང་ཧུང་ཐེ་གི་མ་རེད་དངོས་གནས་ཁོ་རང་ཝང་ཧུང་མིན། ཀུ་ཅོ་ཁོ་རང་ཝང་ཧུང་མིན་ང་ང་ཝང་ཧུང་མིན་ང་ད་ལྟ་ལས་དངུལ་ཁོ་རང་ཀུ་ཅོ་ས་ཁོ་རང་ཐུག་མ་ཞུ་ཅོ་འོང་གོ་སྐུ་ཅིག་ད་ང་ཕ་མི་ཆུ་ཚུལ་ད་ལྟ་ཅན་རག་མི་ཆུ་ཚོང་ཉི་མ་གཉིས་ར་རྒྱབ་པའི་ཁ་སང་ཁེ་ཉིན་ག་ཉི་མ་གཉིས་ར་རྒྱབ་པའི་དངོས་གནས་ཁོ་རང་ཉི་མ་གཉིས་ནང་ནི་ཁེ་བཟང་ནི་ཅན་མེད་བར་ང་རེ་ཕན་སེ་ལ་ར་བསྟན་ཆུ་རྒྱབ་པའི་དངོས་གནས། ད་དེ་དངོས་འབྲེལ་ཡིན་ན་རྫུན་མ་ཡིན་ན་ད་ང་གི་ཧ་གོ་མ་སོང་རེད། རེད་དེ་སྐུ་ཅིག་ད་ཁྱེད་རང་གིས་ང་དེ་ཚུར་ཅིག་སྤྲད་རོགས་ཅིག་ཡོང་གོ། དེ་ག་རེ་ཟེར་ན་ད་ང་རང་དངོས་འབྲེལ་དཀའ་ངལ་འཕྲད་སོང་ད་དེ་འདྲ་བྱས་སོང་རང་གི་ཕར་ཚུར་བསམ་བློ་ཅིག་བཏང་རོགས་ཅིག་ཡོང་གོ། ད་ཅོ་སྐུ་ཅིག་གོ་ང་ཡང་ལྡབ་གཅིག་ཅིག་སྤྲད་རེད་ན་ང་ལྡབ་གཅིག་དུ་ཚུར་ར་རེད་ངས་ལྡབ་གཅིག་ནང་ཁྱེད་རང་ལ་ཕྱེད་ཀ་ཏག་ཏག་སྤྲད་ཡོད། ཁྱེད་རང་ལ་ལྡབ་གཅིག་སྤྲད་ང་ལ་མི་གིས་ལྡབ་གཅིག་སྤྲད་གི་མི་འདུག་མི་ང་ལ་དངོས་འབྲེལ་འདྲེ་དང་སྐད་ཆ་དེ་འགྲོ་བྱེད་ཀྱི་འདུག་དངོས་འབྲེལ། ད་ཡང་མིན་ན་ཅོ་ངས་དེ་ཁ་སང་ང་ར་ཅ་ལག་ལིག་ཅིག་འཐེན་ཅིག་ཚང་ཁུག་ཅིག་གཡར་ཅིག་འདི་ན་བཞག་ཞོག་ན་ཅོ་རང་ངའི་ཅ་ལག་དེ་གས་འཁྱེར་རྒྱུ་ད་ཡིན། མ་རེད་རང་ཅ་ལག་འཁྱེར་ཅིག་ང་ལ་སུར་སྤྲད་ཡོད་རུང་ངས་སུར་སྤྲད་ངས་ག་རེ་བྱེད་དགོས་རེད་ནི། ཐེ་མོ་དང་ང་ད་དངུལ་ཅིག་ཅོ་ཁོ་ར་མེད་ངས་དངུལ་ཅིག་ཚང་ལ་ཅ་ལག་དེ་ག་དེ་ག་ས་གཏོང་མི་ཁ་སང་། ངས་རང་ཅ་ལག་དེ་ཚོ་ང་བུ་ལོན་ཚུར་སྤྲད་ཉེ་དེ་ཚོ་ངས་དེ་ཚོ་ཕར་སྤྲད་ན་ཁོ་ཚོས་དེ་ལེན་གི་རེད་བས་ལེན་གི་མ་རེད་བ་100%། ང་འུ་ཐུག་ཅིག་རང་དངོས་གནས་མེད། ང་འུ་ཐུག་ཅིག་རང་ལ་ལས་མེད་རྒྱག་རྒྱུ་ཡིན་ཧ་གོ་སོང་བས་དེ་བཞིན་ང་རང་ལས་མེད་རྒྱག་ཉེ་འགྲོ་མི་འདུག་ཧ་གོ་སོང་དེ་མི་ཙར་བུ་རུ་ཚང་མ་མང་པོ་ཅིག་ང་འཚོལ་ག་ཡོང་གི་འདུག་ཨ་ད་དུང་ཁ་ཤས་ག་རེ་ཟ། དེ། འཁྲབ་སྟོན་ནང་ཅིག་བྱེད་ཀྱི་འདུག་སོ་ང་དངོས་འབྲེལ་ལས་མེད་སྐོར་རྒྱག་ཉེ་འགྲོ་མི་འདུག་རང་གི་ཝེ་ཤིན་ང་ལ་ཧུའེ་རོགས་བྱེད་མི་འདུག་ང་ཐབས་ཤེས་མི་འདུག་འོང་གོ། ད་ང་ཞེ་གི་ཅོ་ཝེ་ཤིན་ཧུའེ་ནུས་གི་མི་འདུག་ད་གང་ཡིན་ཟེར་ན་ང་རེ་ནོར་བ་ར་ད་མི་ཕི་ནས་དངུལ་སྤྲད་མེད་ཟེར་འདུག་ཧུའེ་མ་ནུས་བྱས་བྱས་རང་གྲུ་པོ་བྱེད་ནུས་ཡ་རྒྱུ་མཚན་ག་རེ་ཡིན་ན། རང་གྲུ་པོ་བྱེད་ནུས་ཡ་རྒྱུ་མཚན་ག་རེ་རང་ཐད་གཏོང་བྱེད་ནུས་ཡ་རྒྱུ་མཚན་ག་རེ་ཡིན་ན། མ་ང་གྲུ་པོ་བྱེད་མེད་ཁྱེད་རང་ལ་ངས་ཁ་ས་རྡོ་ཡིན་མཐོང་གི་རེད་བསམ་མ་བྱུང་དངོས་གནས་བསམ་མ་བྱུང་ང་། ནས། ཁྱེད་རང་སྐད་ཆ་དེ་འདྲའི་འདྲ་མེད་ཀྱང་ཆ་ལ་མ་ལོག་དེ་འདྲ་བཤད་མ་ཡོང་གོ་ལྷ་ས་ཆེ་ཟེར་ན་ཆེན་པོ་མ་རེད་ཆུང་ཟེར་ན་ཆུང་ཆུང་མ་རེད་ཧ་གོ་སོང་དེ་ཆུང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 ་རེད་ཧ་གོ་སོང་། ལ་ཧེ་པ་ཀྲིག་རེད་དབྱངས་ཅན་གཟར་མོ་ཁྱོད་མ་ཇུ་ཏོ་ཅང་གི་ཨ། མར་ད་ང་དངོས་འབྲེལ་བྱས་རང་ལན་ཤེས་དྲི་གི་འགྲོ་མི་འདུག་ད་དེ་འོ་ཡ། ཟླ་7པ་གི་ཚེས་23ལ་ཁེ་ཡ་དོ་ནི་ཁེ་ཞུ་ཁེ་ཡ་མི་དོ་ནི་ངས་རང་འཛམ་གླིང་དྲ་རྒྱ་ལམ་ཁ་ལ་བཞག་མ་སོང་ང་མི་མི་ཧང་སོ་སང་ཉིན་རང་བཞག་གི་ཡིན་ཚང་མ་ལ་ལྟད་མོ་ལྟོས་ད། ཨ་ཅོ་སྐུ་ཅི་སྐུ་ཅི་ངས་ཞོ་ཐལ་སོང་གོ་སྐུ་ཅི་ད་ང་སྐུ་ཅི་མགོ་དུས་ཚོད་ལྡབ་ཅེས་དུས་ཚོད་ར་སྤྲད་ད་སྐུ་ཅི་ད་ངས་ཞོ་ཐལ་སོང་ཅོ། ཤ་ཤ་ཅི་བྱེད་ད་ལྟ་ངས་སྐད་ཆ་ཡག་པོ་བཤད་སོང་ཨ་རང་ལ་བཤད་སོང་བཤད་མ་སོང་། ད་བཤད་སོང་ང་ལྡབ་ཅེས་དུས་ཚོད་ར་སྤྲད་ད་སྐུ་ཅི་སྐུ་ཅི་ཅོ་ང་ལྡབ་ཅེས་དུས་ཚོད་སྐུ་ཅི་སྐུ་ཅི་ལྡབ་ཅེས་དུས་ཚོད། སྤྲད་ཐུབ་ས་མ་རེད་ད་ཅི་སྤྲད་ན་ང་དངོས་འབྲེལ་ང་རང་ཡང་ག་འདྲ་སོང་རེད་སོན་གོ་ཐུབ་ས་མ་རེད་བཞག་གོ། ཨ་ཅོ་ད་ང་ཟླ་བ་7པའི་ཚེས་25ལ་སྤྲད་ཟེར་ད་ངས་ཟླ་བ་7པའི་ཚེས་25ཚང་མ་སྤྲད་ཐུབ་ལ་ནི་ངས་ཕྱེད་ཀ་ཅིག་སྤྲད་ཐུབ་བྱེད་ཀྱི་ཡིན་ང་ར་ཟླ་བ་ཁོང་དང་འདྲ་པའི་ཧུར་ཐག་རྒྱབ་ནས་ཟླ་བ་ཡག་པོ་ཡིན། རང་ཝང་ཧོང་རེད་དོ་ཝང་ཧོང་སུ་མི་སུ་རང་བི་སུ་ལ་འདྲ་མ་འདྲ་ལོ་མ་དེ་འདྲ་ཡོད་རྒྱུ་རེད་བ། དེ་འདྲ་རང་རོགས་པ་ཅིག་ལ་ད་གང་ལྟར་རང་ཐབས་ཤེས་ག་འདྲ་ཅིག་བཏང་དགོས་འདུག་ན་བཏང་རོགས་ཅིག་སྐུ་ཅི་ཚེ་རིང་ལོ་བརྒྱ་ང་ཝང་ཧོང་མིན་ཅོ་སྐུ་ཅི་ད་ང་ཝང་ཧོང་མིན་གོ་སྐུ་ཅི་ང་ཝང་ཧོང་ཞིག་ད་མིན་གོ། ང་སྐྱག་པའི་ཝང་ཧོང་མིན། ང་ལ་ཇུས་གཏོགས་མེད། ང་ལ་ཇུས་གཏོགས་དེ་ང་ལ་ཇུས་གཏོགས་ཡོད་མ་རེད། ད་ཁྱེད་རང་དེ་སྐུ་ཅི་ང་ལ་བསམ་བློ་ཅིག་བཏང་རོགས་གྱིས། ང་དོ་དགོང་འུ་ཐུག་ཁ་སང་འུ་ཐུག་ཅིག་ཁྱེད་རང་ལ་དེ་འདྲའི་ལས་མེད་རྒྱབ་ཡིན་མ་ཞུ། དེ་འདྲའི་ལས་མེད་རྒྱག་ཉེ་འགྲོ་གི་མི་འདུག་ཧ་འོ་སེ། ག་རེ་ཟེར་ན་མི་ཚོ་ཅིག་རྫུན་མ་རེད་ཅིག་གཉིས་རྙོག་རྙོག་ཟེར། ང་སྐད་ཆ་དེ་འདྲ་ཐོས་པ་ར་ང་སྐྱིད་པོ་མི་འདུག་ད་དུང་རང་མི་ཧྥན་སི་འདྲ་མ་འདྲ་འདུག་ཨ། ཁ་པར་རྒྱག་ཡོང་གི་འདུག་ཨ། དེ་ཚོ་ལ་ཁ་པར་མ་རྒྱག་ལབ་མི་ཤེས། ཡང་དུ་བ་ལ་ཅིག་གནས་ཚུལ་འདྲ་ལྷག་ན་རང་འགན་འཁྱེར་དགོས་རེད་ད། ཧ་གོ་སོང་ཨེ། ཚང་མ་རང་གི་འགན་འཁྱེར་དགོས་རེད་ད། དེ་ཚོ་འདྲ་མ་འདྲ་ཁ་པར་རྒྱག་མ་ཡོང་ལབ་གོ། དེ་ཁོ་ཚོ་ཁ་པར་རྒྱག་ན་ཁོ་ཚོ་དེ་ངའི་མི་ཧྥན་སི་ཆ་ཚང་ལོ་ངས་བཀག་ཐུབ་མ་རེད་བ་ནི། ཨོ་ཡ་ད་ང་ཇུས་གཏོགས་མེད་ཧ་གོ་སོང་། རང་དེ་འདྲ་ཅིག་གནས་ཚུལ་ལྷག་ན་རང་འགན་འཁྱེར་དགོས་རེད་ད་འོང་གོ། བར་སོ་དེ་དབྱངས་ཅན་ཟེར་ཉེ་དུ་རང་སྐུ་ཁྲི་སྨྱོན་པོ་རེད་དོ་ཨ་ཅག་ལགས་ར། ང་དེ་ང་ར་དེ་བུ་ལོན་ཉར་ག་ཡོད། རང་ཇུས་གཏོགས་ག་རེ་འདུག་ཨ། ད་ཅོ་རང་ལ་རང་ཉེ་གང་ལ་དེ་ངའི་ཧྥན་སི་ལག་མ་རེད། ཚང་མ་དེ་འདྲ་རེད་ཤག་ཧ་གོ་སོང་། རང་ཧྥན་སི་ཚང་མ་དེ་འདྲ་རེད་ཤག་ང་ལ་ཁ་པར་རྒྱག་ཡོང་ཉེ་ད་སི་ཤི་ཀུ་ཉེ་ཁྱོད་དུ་འདུག་གོ། དེ་ཚོ་ལ་གཟབ་གཟབ་གྱིས་ལབ་མི་ཤེས་ཀུ་ཅོ་སོང་ང་། དེ་འདྲ་ཅིག་འདི་འདྲ་མ་བྱེད་པ་ཐུག་ཙི་ཅི་ལ་ཡག་པོ་ཡོད་རེད་ཟེར་རྒྱག་གི་ཅི་མི་འདུག་ཡ། དེ་འདྲ་ཡོད་རེད་ད། ཧ་འོ་ཟེར་འུ་མོ་ཟེར་དུ་འུ་ཐུག་ནས་ལས་ཀ་ག་རེ་ཡིན་ན་ལས་ཟེར་རེད་ད། ད་དགོངས་པ་ཁུར་ནས་མ་ཚོ་ཅོ་ང་ར་སྐུ་ཅི་སྐུ་ཅི་ང་ར་སྤྲད་ཆོག་དངོས་གནས་ལ་ང་དུས་ཚོད་ལི་ཙིག་སྤྲད་ད་ཅོ། དུས་ཚོད་མ་སྤྲད་ན་ང་དངོས་གནས་ད་མ་གཞི་ཁྱེད་རང་དུས་ཚོད་མང་པོ་སྤྲད་ཡོད་ན་ང་འདིའི་ནང་དངུལ་བསགས་ཐུབ་མ་བྱུང་གོ། སྐུ་ཅི་ད་དགོངས་པ་ཁྱོན་ནས་མ་ཚོམ། མ་རེད་ད་ང་གཉིས་རང་དུས་ཚོད་ག་ཚོད་བར་དུ་སྤྲད་ཆོག་ཨ། 2025བར་དུ་སྤྲད་ད། དེ་ནས་ད་ལྟ་བར་དུ་དེ། ལོ་གཅིག་ཙམ་འགྲོ་འགྲོ་ཅིག་དང་ངས་རང་དུས་ཚོད་མང་པོ་དེ་ཙམ་སྤྲད་སོང་ཨ་ང་གི། དེ་ཅོ་སྐུ་ཅི་ང་བསགས་ཐུབ་མ་བྱུང་ཕ་ཡི་དང་མ་དོ་དངོས་གནས་ཅ་ལག་ནི་ཆ་ཚང་ལོ་ཕ་གི་ཚང་ཁུག་ནང་བཞག་བཞག་ཡོད་དེ། དེའི་གཉིས་ལ་ཁྱེད་རང་ལ་དངུལ་གཡར་བྱས་ཅ་ལག་འདི་ཕྱིན་རྒྱུ་ཆ་ཚང་འཕྲོ་བརླག་ཕྱིན་བྱས་ཕང་རྒྱུ་བྱས། ད་ཁ་སང་ང་རེ་དངུལ་ལིག་ཙི་བསགས་བྱས་ལིག་ཙི་ཞིག་ཡོད་པ་ཨ་ཅག་ཞབས་འབྲུ་ས་དུ་བ་ཕྱིན་དངུལ་ལིག་ཙི་ཞིག་ཡོད་དངོས་གནས་ཨ། དེ་ནི་ང་ཡང་ཁ་སང་ང་རེ་ཅ་ལག་ཅིག་འཐེན་ཡོད་རྒྱབ་གང་སོང་ང་མི་དངུལ་ཁ་ས་ཅ་ལག་བཙོང་བྱས་འདི་དངུལ་བསགས་དགོས་རྒྱུ་ར། དངུལ་བསགས་ཡ་དེ་མགྱོགས་ཤོས་དེ་དངོས་གནས་ཅ་ལག་བཙོང་བྱས་འདི་ཞིག་ར། ཁྱེད་རང་ཚོ་ཕར་ཅིག་འཁྲབ་སྟོན་བྱེད་ཅིག་འཁྲབ་བྱེད་ཅིག་བཙོང་ཡ་འདུག་དེ་ཚོ་བཙོང་ཧ་གོ་སོང་། དེ་འདྲ་ཅིག་བཙོང་ཕར་བཙོང་ཧ་གོ་སོང་། ང་གང་ལྟར་ཁྱེད་རང་ཐབས་ཤེས་ག་རེ་བཏང་དགོས་ཡིན་ན་བཏང་། ང་ལ་ཡིན་གཅིག་མིན་གཅིག་དེ་སྤྲད་ཐུབ་ཀྱི་མི་སོང་། དངོས་འབྲེལ་ངས་ཁྱེད་རང་སང་ཉིན་རང་ང་གན་རྒྱ་ཡི་གེ་དེ་ཁྱེར་བྱས་རང་འཛམ་གླིང་དྲ་རྒྱ་ལམ་ཁ་ལ་བཞག་མ་སོང་ན་ང་མི་མི་ཡོང་གོ། ད་སྐུ་ཅི་ཅོ་སྐུ་ཅི་ད་ངས་ཞོ་འཐེན་སོང་གོ། སྐུ་ཅི་སྐུ་ཅི་ད་ཅོ་གོ། མ་རེད་ང་། ད་རང་ང་ལ་ཞོ་འཐེན་དེ་འདྲ་བྱེད་དགོས་མ་རེད། ང་གི་མི་ལ་ཞོ་འཐེན་ན་མི་གིས་ང་ལ་དེ་འདྲའི་ཐག་པ་བཏང་གི་མི་འདུག་བཞག་གི་མི་འདུག་འོང་གོ། ང་རང་གིས་ང་ལ་ལི་ཅེ་ཅི་བྱེད་ད་འོང་གོ། མ་རེད་ཅོ་ངས་ལི་ཅེ་ད་ང་ག་རེ་ད་ང་ལི་ཅེ་བྱེད་པ་ལ་ང་སྤྲད་ཡ་མེད་ན་ང་ག་རེ་བྱེད་དགོས་རེད་ཅོ་དངོས་གནས་ཟོས་ད། ད་ཁྱེད་རང་ག་རེ་བྱེད་དགོས་ན་སྐུ་ཞབས་ད་ཐབས་ཤེས་ཅིག་བཏང་རོགས། དེ་མི་ཤོག་ང་དངུལ་སྤྲད་དུས་མ་སྤྲད་ད་ང་ ངས་ལབ་མ་དེ་ཁ་སང་ང་རང་ཁ་ནས་ཚོ་ཅ་ལག་ལི་ཅིག་འཐེན་པའི་འོ་དེ་མི་དོ་མེད་ན་ཅ་ལག་དེ་གའི་ཅོ་རང་ཕར་ཁྱེར་རྒྱུ་ད་དེ་མི་དོ་ང་མེད་དངོས་གནས། ང་དངུལ་སྤྲད་སང་ཉིན་རང་རང་། ཡང་མིན་ན་ང་ཅ་ལག་དེ་གའི་ཕར་བཙོང་ཅིག་ལ་ཡིན་ཅ་ལག་དེ་གའི་ཕར་བཙོང་དང་ཅ་ལག་དེ་གའི་ཁེ་བཟང་ཆ་ཚང་ཅོ་རང་སྤྲད་གནང་དགོས་ཀྱི། དེ་མ་གཏོགས་ང་མེད་དངོས་གནས་ཁོ་ར་མེད། ད་ལྟ་ང་སྒོར་མོ་ཁྲི་གཅིག་གཉིས་ཁྱེར་སོང་ཡོད། དེ་མ་གཏོགས་ཁྲི་80ཏག་ཏག་ག་ལ་ཁྱེར་སོང་ང་དངོས་གནས་ཁོ་ར་མེད་ཅོ་དཀོན་མཆོག་ཁོ་ར་ངས་མནའ་སྐྱེལ་སོང་། ངས་རང་ལ་དངུལ་གཡར་དུས་ཙམ་པ་ངས་རང་ལ་སྒོར་མོ་གཅིག་གཉིས་ཙམ་གཡར་བྱུང་ང་། ངས་རང་ལ་ཁྲི་80ཏག་ཙམ་ངས་རང་ལག་པ་ནང་ལ་བཞག་མིན་པ། རེད་ད་ཅོ་སྐུ་ཅི་སྐུ་ཅི་དགོངས་པ་ཁྱོན་ནས་མ་ཚོམ། ད་ང་རའི་ནོར་བ་རེད། ད་ང་རའི་གི་ཨ་ཡ་ད། མ་རེད་ངས་རང་དུས་ཚོད་སྤྲད་མ་བྱུང་། དུས་ཚོད་སྤྲད་པ་ཡིན་པ་ལོ་གཅིག་ལྷག་སྤྲད་པ་ཡིན་པ་རེད། སྤྲད་ཤོད་ནས་ད་མདོ་ལ་དུས་ཚོད་ལེགས་སྤྲད་ད་སྐུ་ཅི་ད་ངས་སྤྲད་དམ་པ་སྤྲད་འོང་གོ་ངས་སྤྲད་ནི་མེད་ཟེར་གི་མེད་ཅོ། ངས་རང་ལ་ཞུ་བ་འཐེན་ང་མི་གི་དངུལ་སྤྲད་གསལ་སྒྲོག་བྱེད་གི་འདུག་འོང་གོ་སྐུ་ཅི། ད་རང་དེ་འདྲས་མ་བྱེད་ད། ང་དངུལ་སྤྲད་བྱས་ནས་རང་ལས་མེད་རྒྱག་དགོས་བསམ་མ་སོང་། ལས་མེད་རྒྱག་དུས་མི་འདྲ་མི་འདྲ་ལབ་གི་འདུག་ང་དེ་འདྲས་མ་བརྗོད་རང་རྒྱག་ཁྱེད་ཚོ་རང་ཁ་པར་ཉན་གི་མི་འདུག་ཝེ་ཤིན་ཡང་ཝེ་བྱེད་གི་མི་འདུག་བ། ད་དུང་རང་དེ་ཚོ་ག་ནས་ཝེ་ནས་ང་ཞེད་གི་འདུག་སྐྲག་གི་འདུག་ཟེར་གི་འདུག་བ། རང་ཐད་གཏོང་བྱེད་དུས་ཞེད་གི་མི་འདུག་ཡ། ཐད་གཏོང་བྱེད་དུས་ང་གི་གཉིད་ཡོང་གི་རེད་བསམ་ཞེད་གི་མི་འདུག་གས། ད་དངོས་གནས་ཁོ་ར། ཐད་གཏོང་བྱེད་ངས་མཐོང་གི་རེད་བསམ་མ་བྱུང་། དངོས་གནས་ཁོ་ར་བསམ་མ་བྱུང་། ང་དངོས་འབྲེལ་ཁྱེད་རང་ཧྥན་སི་ཚང་མ་དེ་འདྲ་རེད་ཤག་དེ་གཙང་དུ་ཉོ་ཧ་ཟེར་ད་དབྱངས་ཅན་ཟེར་དེ་ཚོ་དངོས་འབྲེལ་ཁྱོད་ཚོ་དངོས་འབྲེལ་བྱོལ་སོང་རང་རེད་ཤག་ཨའོ་ཇུས་གཏོགས་ཡོད་མ་རེད། ཨའོ་ཟེར་ཁྱེད་རང་ཚོ་ལ་དེ་ཚོ་ཁྱོད་ཚོ་གཟབ་གཟབ་ཅིག་ལབ་འོང་གོ། ད་དུང་ཁ་པར་རྒྱག་ཡ་ནི་ཁ་ཤས་ཅིག་འདུག་ཨ། དཀོན་མཆོག་གསུམ་ངས་ལབ་ཡོད་ད། ཚོད་བཟུང་མི་ཤེས། མི་འུ་ཐུག་ན་ལས་ཀ་ག་རེ་ཡིན་ན་བྱེད་ཟེར་ད། རང་ཕན་སེམས་མང་ན་སྐད་ཧ་ལས་ཡ་སྐད་ཡ་མ་རེད། ཧ་གོ་སོང་ཡ། ང་ལ་རོགས་པ་ད་ག་ཚང་ཡོད། ཨོ་རོགས་པ་ག་ཚང་ཡོད་གོ་དེ་ཚོ། ཧོང་གོ། ད་སྐུ་མཁྱེན་ཅོ་སྐུ་མཁྱེན། ད་ང་ཁྱེད་རང་ལ་སྐུ་མཁྱེན་མི་འདུག་ལབ་ཡ་མི་འདུག་ད། གཞན་པ་ང་ཁ་སྐད་ཅིག་ལབ་ཡ་མི་འདུག་དངོས་གནས། ང་ཁྱེད་རང་ལ་སྐད་ཆ་གཅིག་མི་ཤོད་བཤད་ཡ་མེད། འོ་ཡ། ཚེས་པ་23་ལ་རྒྱ་ཚེས་23་ལ་འོ་ཁྱོད་རང་སྤྲད་ཡ་འདུག་ན་སྤྲད་ཤོག་མི་ཞུ། འོ་ཡ་ངས་ཁྱོད་རང་འཛམ་གླིང་དྲ་རྒྱ་ལམ་ཁ་ལ་འོ་ཡ་ངས་ང་ཚོ་ཧ་ཏུང་དུ་ཁྱེད་ཀྱིས་ངས་བཞག་མ་སོང་། ང་མི་མིན་ཡ། ངས་ཁྱོད་རང་དངོས་འབྲེལ་ཁྲིམས་ནང་གཏུག་ཐག་ཆོད་གཏུག་གི་ཡིན་ཡ་འོང་གོ། ད་ཅོ་སྐུ་མཁྱེན་སྐུ་མཁྱེན་ངས་ཞོ་དེ་སོང་། སྐུ་མཁྱེན་སྐུ་མཁྱེན་ཡིན་ན་ཟླ་བ་གཅིག་གི་དུས་ཚོད་སྤྲད་དང་། སྐུ་མཁྱེན་ད་ཟླ་བ་གཅིག་ན་ངས་ཕྱེད་ཀ་ཏག་ཏག་ཁྲི་40་ཏག་ཏག་ཡོད་པ་བཟོ་དངོས་གནས་གོ་རེད། ད་ཁྲི་40་དེ་ད་དུང་ལིག་ཙི་ཅིག་སྒུག་ད་ཅོ་སྐུ་མཁྱེན། ད་ང་ཁྲི་80་ལ་དེབ་ད་ག་ང་སྤྲད་ཐུབ་མི་འདུག་ང་སད་འོག་ཟིན་ན་ང་སྤྲད་ཐུབ་མི་འདུག་དངོས་གནས་གོ་རེད། ཨ་མ་ང་ཉ་ལ་རེད་ད། ཁོ་ཚོ་ང་ཁ་སང་ནས་དངོས་གནས་འདུག་སེ་ད། དུ་བ་ལ་དགའ་བོ་ཡོད་ད་འདྲ་ལབ་གི་མེད་ན་ང་དབང་ཁང་འགྲིག་གི་མ་རེད། དངོས་གནས་ཁ་སང་དེ་གཉིས་ལ་ང་ར་འདུག་སེ་ཅོ་དེ་ཁ་པར་ཞིག་ན་རྒྱབ་ཡོང་འདུག་བ་ཁོ་ན་ཚོ། ཨ་ནི་ངས་ཁ་ས་དེ་ཝུ་ཤིང་ད་དེ་གས་ཞིག་ན་མ་ཁོ་ཡོད་བྱས་ཁ་པར་ལག་ཧེ་བྱས་བྱས་པ་ནས་ཞིག་ན་མཐོང་གི་མ་རེད་བསམ་བྱུང་། ད་དོ་ཡིན་ག་འདུག་བྱས་ཡོད་ར། ད་ཆ་ང་རའི་ནོར་རེད། ད་ང་རའི་ནོར་རེད། ངས་མི་ངུ་ཆེ་བ་ར་ཁོ་ན་ཚོ་ནི་ད་ང་དངོས་གནས་ད་ང་ཁ་སྐད་སྤྲད་ཡ་མེད། དངོས་གནས་ཁོ་ར་ཁ་སྐད་སྤྲད་ཡ་མེད། ང་ག་རེ་བྱེད་བར་ད་ཉ་ལ་རེད་ཅག་ང་ཉ་སྡུག་པོ་ཅིག་བྱས་ཅག་ད་ལོ་ངས་ག་རེ་བྱས་ཡོད་ན་དངོས་གནས། ཐུག་མོ་ཡ་ཆ་ཚང་ཐུག་གནས་ཚུལ་ལྷག་མོ་ཡ་སང་ལྷག་གི་དངོས་གནས་ཁོ་རེ། འདི་རེད་འདི་རེད། ཁོ་ཚོ་ངས་2024་ལ་མི་ལ་དངུལ་གཡར་བ་ཁོ་ན་ཚོ་2024་ལ་ངས་ག་ས་འདུག་ང་ར་ད་འདུག་ཟླ་གུང་བྱས་ཟླ་གུང་བྱས་ང་ར་ལིག་ཙི་ཅིག་ར་ས་ཡོད་ལག་པ། དེ་འདྲའི་ཅོ་དེ་ངས་ངོ་ཤེས་ཀྱི་ཡོད་བ་ཅོ་འདུག་ཚོང་པ་དེ་འདྲའི་རེད་བ་ཁོ་ན་ཚོ། ངས་ངོ་ཐང་དེ་ལ་པའི་དངུལ་གཡར་རོགས་ལབ་གན་རྒྱ་བརྒྱབ། ང་ར་འདུག་སེ་ཅ་ལག་བཙོང་མཁན་ཡིན། ཨ་ནི་སྐུ་སུ་དངུལ་ཅི་ལས་ལོ་ང་དངུལ་ལ་ཐོག་གི་ལབ་ཅོག་ལམ་སང་གཡར་བྱུང་། ང་མི་ང་ཚོ་ངོ་ཤེས་པ་རེད་བ། ད་ང་ད་ག་ས་དེ་དོང་གིར་བསམ་མ་བྱུང་། ང་ནི་ད་དུང་སེམས་ནང་ལ་དངོས་གནས་ད་ཅོ་ད་དུང་ང་འདུག་སེ་ཁྱི་ཅོ་ལབ་ཉན་མི་འདུག་ཨ་བསམ་ཅོ་ཡག་པོ་ཞིག་འདུག་ཨ་མ། ད་དངོས་གནས་དེ་ཆ་ཝང་ག་ལ་མི་ང་ཕར་བཀྲམ་ཚུར་བཀྲམ་མང་པོ་ཅིག་གིས་མཐོང་བྱས། ཨ་ནི་ལམ་སང་ཁོ་ར་དེ་བྱས་འདུག་དངོས་གནས་ཅོ་ང་མཐོང་འདུག་གོ་ག་ས་ད་འོང་པ་ད་མི་ང་ནི་ག་རེ་བསམ་ན་བསམ་བྱུང་དངོས་གནས། ག་རེ་བསམ་ན་བསམ་བྱུང་དངོས་གནས་ག་ས་དེ་བིན་ལུ་གང་དེ་ཡ། 为什么不接电话 ཟེར་ན་ག་རེ་བསམ་ན་བསམ་བྱུང་། འོ་དེ་ལབ་གི་དངོས་གནས། ང་རྫུན་མ་རེད་ཟེར་ན་ཁྱེད་ཚོ་ལྟ་དགོས་མ་རེད་གོ་ཁོ་ན་ཚོ་སྐུ་མཁྱེན་ད། དངོས་གནས་ང་ཉ་ལ་རེད། རྫུན་མ་རེད་ཟེར་ན་ལྟ་དགོས་མ་རེད་གོ་ཁྱེད་རང་ཚོ་དངོས་གནས་ཟེར་ད། དངོས་གནས་ང་དུ་བ་ལ་འཁྲབ་སྟོན་དང་འདྲ་བྱེད་དགོས་ནས་མི་འདུག་གོ་ཁོང་ཚོ། ལི་ཞིག་དང་དེ་འདྲའི་རྐང་གཅིག་གོ་མེད་ས་མ་རང་གི་དུ་དུ་རང་ང་ཚོ་ངོ་ཤེས་པ་རང་དུ་ད་ལྟ་ལོ་ཆུང་ཆུང་རེད་ཤག་ངས་གཡར་གོ་ས་ཁྲི་80་ཁྲག་ད་ཁོ་ར་གཡར་བྱུང་ནས་གན་རྒྱ་ད་ཆ་ཚང་ཡོད། ཁོ་ན་ཚོ་ང་སྐྱག་རྫུན་བཤད་དགོས་ནས་མི་འདུག་དངོས་གནས་བཤད་དགོས་ནས་མི་འདུག་ངས་ཁྱེད་ཚོ་ལ་ང་འདུག་སེ་ད་ང་རའི་འདུག་སེ་ད་ཀོ་དེ་མ་བཤད་ན་མ་གཏོགས་ངས་ཁྱེད་ཚོ་ལ་འདུག་བ་ང་དངུལ་དེ་དེ་ད་འདྲ་ཚ་གན་ལབ་མེད། ཁོ་ན་ཚོ་ང་ར་སྤྲད་ཐུབ་པ་ཡིན་ནའི་ལ་ང་དུས་ཚོད་ལེགས་ཚོད་ཅིག་མེད་ན་ང་ཁོ་ནས་ལམ་སང་སྤྲད་ཐུབ་མི་འདུག་གང་དུས་ཚོད་འཕྲོ་བརླག་བཏང་མ་དགོས་ས་ལ་ང་ར་བཏང་སོང་ང་དངོས་གནས། སོང་ང་ཁོ་ན་ཚོ་དུས་ཚོད་འཕྲོ་བརླག་བཏང་མ་དགོས་ས་ལ་མིའི་རྐུབ་ལ་འདྲ་མ་འདྲ་འགྲོ་གི་བསྡད་སོང་ང་། ཁོ་ཚོ་རྫུན་མ་རེད་བསམ་ན་ལྟ་དགོས་མ་རེད་གོ། རྫུན་མ་རེད་བསམ་ན་ལྟ་དགོས་མ་རེད་གོ། རྫུན་མ་རེད་བསམ་ན་ལྟ་དགོས་མ་རེད་གོ། ཁྱེད་རང་ཚོ་མ་ཁ་ཐུག་དོང་རྒྱུག་གོ། རྫུན་མ་རེད་བསམ་ན་ལྟ་དགོས་མ་རེད་གོ། དངོས་གནས་ཟེར་ཡོད་ད། རེད་མ་རེད། ཁོ་ན་ཚོ་རྫུན་མ་རེད་བསམ་ན་ལྟ་དགོས་མ་རེད་གོ། ངས་ཁ་པར་འདྲ་ན་ཆ་ཚང་བརླག་ཧེ་བྱས་པ་ཁོ་ན་ཚོ་བརླག་ཧེ་བྱས་པ་ད་ལྟ་ཡིན་ང་ད་ལྟ་དོང་ཡོང་གི་རེད་བསམ་མ་བྱུང་གོ་ནི་འདི་འདྲས། ཉ་ལ་རེད་བྱས་ད་ང་། ད་ནི་ཙིག་ཆིག་ཡོང་ནས་སྐྱིད་པོ་ཁོ་ར་མི་འདུག་སེམས་ནང་ལ། ཆོས་གྲགས་གཉིས་དང་། ད་ཨ་ཅག་བྱམས་སྒྲོན་བཙལ་གི་མིན་ཁོ་ན་ད་ང་གསུམ་པོ་བཟོ་གཉིས་དྲུག་མི་འདུག་ད་ཨ་ཅག་བྱམས་སྒྲོན་ང་ཡ་ད་རོགས་པ་ཞེ་ན་བྱས་ད་ང་ད་མདོ་ལ་བཙལ་དུ་ཡོང་། ཨ་ཅག་བྱམས་སྒྲོན་མོ་རང་ལས་ཕི་གེ་ད་མི་ལ་དངུལ་བུ་ལོན་སུག་བྱས་བསྡད་བྱས་ད་ཉ་ལ་རེད་བྱས་ད། ད་ལོ་ལོ་དེ་ལ་ག་རེ་བྱས་ན་སྡུག་པོ་ཤི་ད་ཞིག་མཐོང་འདུག་དངོས་གནས་ང་དེ་གཉིས་ལ་ད་ཅོ་དེ་དངོས་གནས་ད་ང་ཚེ་ག་ཡོང་ཉེན་མི་འདུག་ཨ། ད་ཅོ་ཡག་པོ་ཞིག་འདུག་ཨ་བསམ་བྱུང་། ད་ང་ཝང་ག་ལ་འདུག་སེ་མཐོང་པ་ར་ད་ཅོ་བསམ་པ་ང་ཝང་ཧུང་ཆ་ཝང་ཧུང་ཞིག་ད་མེད་ཁོ་ན་ཚོ་རེད་མ་རེད། ཝང་ཧུང་འདྲ་བྱས་ན་དངོས་གནས། ང་ཝང་ཧུང་ཞིག་ད་མེད་ཅོ་བསམ་པ་ད་ང་ཝང་ཧུང་ན་ཚེ་ཆ་དེ་གཅིག་བྱས་ཡོད་རེད་གཉིས་བྱས་ཡོད་རེད་རང་ལ་དངུལ་ཡོད་རེད་ཟེར་གི་འདུག་ཁོ་ན་ཚོ། རེད་བ། ཁོ་ན་ཚོ་ཁྲི་80་ད་དེ་ག་ས་མ་རེད་བ། དངོས་གནས་ཁྲི་80་ང་ར་གཡར་བ་དངོས་གནས་ན་སྐྱེས་སོང་། ཁོ་ན་ཚོ་དངོས་གནས་པ་ཕ་ཨ་མ་ཚད་བཙུགས་སོང་། ངས་དངོས་གནས་ཁོ་ཁྲི་80་གཡར་བ་རེད། དངོས་གནས་ཁོ་ཁྲི་80་གཡར་བ་རེད། ག་ས་ཡི་གེ་ཤོག་གུ་ནག་པོ་གང་ཡིན་ས་ར་ཤོག་གུ་དཀར་པོ་གང་ཡི་གེ་ནག་པོ་བྲིས་བྱས་འདི་བྱས་ཤོག་རེད། ཁོ་ན་ཚོ་ཆེན་ཆེ་ད་ཆ་ཚང་ལོ་བྱས་ཤོག་རེད། དངོས་གནས་བྱས་ཤོག་རེད། 2025འི་ཟླ་བ་7པའི་ནང་གང་རྒྱུ་བྱས་ཡོད་རེད། ད་ངས་དེ་གང་ཡོང་མ་རེད་བ། ཁོ་ན་ཚོ། ང་གང་པ་ལ་ང་དངུལ་མེད། ང་ག་རེ་གང་དགོས་ར། འདི་ནས་ང་ར་ཕར་དངུལ་ས་ཚུར་དངུལ་ས་འདི་མ་བྱུང་། ཨ་ཅག་བྱམས་སྒྲོན་ས་ལ་ཡོང་འོ་འདུག་སེ། ཨ་ཅག་བྱམས་སྒྲོན་ས་ལ་ཡོང་ཡ་དེ་ག་རེ་རེད་ཟེར་ན་དངུལ་དེ་ནས་ལེགས་ཙིག་ཙིག་མང་ཅིག་བསགས་ཐུབ་མ་ཡོང་ངས་བསམ་བྱས། ཨ་ནི་ངས་འོ་འདུག་སེ་ཨ་ཅག་བྱམས་སྒྲོན་ས་ཕྱིན་པ་རེད། དངོས་གནས་ཨ་ཅག་བྱམས་སྒྲོན་ས་ཕྱིན་བྱས་ཨ་ནི་གནས་ཚུལ་དེ་འདྲ་ཞིག་ལྷག་སོང་། ཁོ་ན་ཚོ་བྱས་ཙང་ང་ར་དུས་ཚོད་འཕྲོ་བརླག་ཞེ་དྲག་བཏང་སོང་། དངོས་གནས་ད་ང་ཁ་སང་ཁ་ཉིན་ཀ་ནས་བྱས་ང་ར་དངུལ་ལེགས་ཙིག་ཅིག་བསགས་ཡོད་ལག་པ་ལ། ཁོང་ཚོ་དངུལ་ལེགས་ཙིག་ཅིག་བསགས་ཡོད། འོ་དེ་ང་ར་ཅ་ལག་ལེགས་ཙིག་འཐེན། ད་དེ་ནི་དེ་རིང་ཁ་སང་ཅ་ལག་བཙོང་གི་འདུག་ཁོ་ན་ཚོ་ད་ང་ར་ཤུགས་རྒྱག་གི་ཡོད། དངོས་གནས་མི་དངུལ་ངས་སྤྲད་གི་མེད་ཟེར་གི་མེད། ངས་སྤྲད་གི་རེད། དངོས་གནས་ང་ར་སྤྲད་གི་རེད། ནས་ང་དུས་ཚོད་ལེགས་ཙིག་ཅིག་མེད་ན་ང་དངོས་གནས་ཁོ་ར་སྤྲད་ཐུབ་ས་མ་རེད་ཤག་རེད་མ་རེད། ཁོ་ན་ཚོ་ང་སྐྱག་རྫུན་བཤད་དགོས་ནས་མི་འདུག་དངོས་གནས་ཁོ་ར་སྐྱག་རྫུན་བཤད་དགོས་ནས་མི་འདུག་ཁྱེད་རང་ཚོ་ལ། གནས་ཚུལ་དེ་འདྲའི་ངོས་ནས་ང་ད་ཅོག་དེ་ངོས་ནས་ད་ང་ད་ཚད་ཀ་ཡོད་ཉེན་མི་འདུག་ཅོག་དེ་ངོས་ནས་ཡག་ག་ལ་ཨ་སེམས་ཆུང་གི་ནི་ད་ཅོག་བསམ་པ་ང་བ་ཧུང་ན་ཅིག་ཆ་ད་ང་ངུ་ཞིག་ན་ཡོད་ཨར་བསམ་འདུག་ང་ངུ་ག་ནས་ཡོང་གི་རེད་ཁོ་ན་ཚོ་དངོས་གནས་སུ་ཡོད་ད་རེད་པ་ཡ། ང་ངུ་ག་ནས་ཡོང་གི་རེད་དངོས་གནས་རེད་ཁོ་ན་ང་ལིག་ཙི་ལིག་ཙི་ད་ལྟ་ང་ར་ད་ཚོང་རྒྱབ་ངོ་ང་ར་ལ་ཀྲི་ཀྲི་ཞིག་ངའི་ཧྥེན་སི་མང་པོ་ཞིག་ནང་འདུག་གོ་ད་ང་ཚོང་ཨོ་ཙི་ཙི་ཡོང་མ་ཡོང་བསམ་ང་ར་སེམས་ཤུགས་ཞིག་ན་ཡོད་སེམས་ན། ད་ཁ་སང་དགོང་དག་ང་ར་མི་སྐད་ཆ་རེ་ལིག་ཙི་བཤད་དེ་ང་ར་འདྲི་པོ་བྱས་དེ་ནས་མ་ཚོང་རེ་རྒྱག་ཨ་བསམ་བྱུང་ཨ་མ་དེ་དངོས་གནས། ཅོ་དེ་ལམ་སང་སྤུ་གུ་ཁ་ས་དེ་ཕིང་ལུ་གང་དེ་为什么不接电话ད་ང་སུ་ཡིན་ན་བསམ་བྱུང་ངོ་དེ་འདྲ་ལབ་ཉེན་ཅིག་ཨ་དོན་དུ་འདུག་སེ་ཡང་ནེམ་དོ་ཤང་ཞིག་བལྟས་པས་དེ་ཅོ་དེར་བྱ་ངོ་ནས་སྙིང་སྐོར་ཚ་སྐོར་སྐོར་བྱེད་སྐད་ཆ་སྐོར་ག་རེ་བཤད་ཡོད་མེད་ཧ་གོ་གི་མི་འདུག་ནི། མི་ངས་མི་ག་ནོར་འགྱོར་བ་ངས་མི་ངུ་ཆེ་འགྱོར་བ་ཁོ་ན་ཚོ་ཆེ་ཚང་ནོར་འགྱོར་ང་ར་བ། ཆེ་ཚང་ང་ཐབས་ཤེས་མི་འདུག་ད་ངོ་ནས་ག་རེ་བྱེད་དགོས་ན་འདྲེ་ད། ཨ་རོ་ད་ནི་དངོས་གནས་ཅོ་ང་དུས་ཚོད་ལེགས་ཙི་ཞིག་སྤྲད་རོགས་བྱེད་ན་ད་མ་གཞི་དུས་ཚོད་མང་པོ་ཞིག་ན་སྤྲད་བྱུང་ནས་ད་མདོ་ལ་ལེགས་ཙི་ཅིག་སྤྲད་རོགས་བྱེད་ན་ཨ། ད་དངོས་གནས་ཅིག་བྱེད་ཀྱི་དངོས་གནས་ཉལ་ལ་རེད་བྱ་ད། ད་ཁོ་ཚོ་ཉེ་ཞིག་ན་ལབ་པའི་ད་མདོ་ལ་ཧ་གོ་མི་ཁྲི་80་དེ་ངས་2024་ལ་གཡར་བ་རེད། ཁོ་ན་ཚོ་2024་ལ། 2024་ལ་ང་ཞག་རྩི་བཙོང་པའི་ཁོ་ན་ཚོ་ངས་ཞག་རྩི་བཙོང་པའི་གང་ཟེར་ན་ང་དེ་གཉིས་ལ་ང་ར་ད་ཧུང་འགྲོ་གི་ཡོད་པ་ཁོ་ན་ཚོ་ད་ཧུང་ང་བསམ་ན་ད་ང་དེ་ཡིན་ཁོ་ན་སོ་སོ་གཅིག་བྱེད་སྙིང་འདོད་ན་ལམ་སང་བྱེད་སྙིང་དེ་འདྲའི་རིམ་པ། ཨ་ནི་ང་འདུག་ད་ཧུང་ངས་མི་ཚེ་གཅིག་ད་ཧུང་ཕྱིན་ན་ང་ཡོང་ས་མ་རེད་ཤག་ཨ་བསམ་བྱུང་ནས་ཨོ་དེ་ཡིན་ངས་ཁ་ས་ཚོང་རྒྱག་ཡག་གི་དེ་གང་ཕྱིན་པའི་ལམ་བུ་དེ་གང་ང་ར་ལེགས་ཙི་ཅིག་སྒོར་མོ་ཁྲི་གསུམ་བཞི་ཅིག་བསགས་བསྡད་ཡོད་ཁོ་ན་ཚོ་བསགས་བྱས་བསྡད་ཡོད། ཨོ་དེ་གང་ད་དུང་འདང་གི་མི་འདུག་ཨ་ངས་ལམ་སང་ཅོ་ལ་དངོས་གནས་ང་ཚོ་ངོ་ཤེས་པ་རེད། ངས་ཅོ་དང་ངོ་ཤེས་གི་ཡོད། ང་ར་ད་ཧུང་ཆེ་བའི་དེ་གང་དེ་ཨ་ནི་ཅོ་ལ་གཡར་རོགས་ལབ་ཁ་ས་ཁྲི་80་ཅིག་གཡར་རོགས་ལབ་ཡོད་ས་མི་ཅོ་ལམ་སང་གཡར་ཆོག་གང་ཡང་ཟིན་ད་ང་ར་གི་མི་ཕ་ཚུར་ཡག་པོ་བྱེད་དུ་ཕ་ལ་ཡག་པོ་བྱེད་མི་ལ་འོ་འདྲ་ཡིན་པ། ལམ་སང་གཡར་བྱུང་ང་དེ་ང་རའི་བསམ་པ་ལམ་སང་ཕར་སྤྲད་ཐུབ་ཀྱི་རེད་བསམ་བྱུང་། ཁོ་ན་ཚོ་དངོས་གནས་ལོ་གཅིག་གི་ནང་ཚུར་སྤྲད་ཐུབ་ཀྱི་རེད་བསམ་བྱུང་། གན་རྒྱ་ལས་ལོ་གཅིག་བཞག་རེད། 2024་ནས་2025་བར་དུ་བཞག་པ་རེད། ཁོ་ན་ཚོ་སྤྲད་ཐུབ་ཀྱི་རེད་བསམ་བྱུང་། ཨ་ནི་དེ་ནས་མི་འདུག་ད་སེམས་ལ་བསམ་པ་ད་ད་བྱེད་དུས་དངོས་གནས་དེ་མི་འདུག་དངོས་གནས་ག་རེ་ཟེར་རེད། ལས་སླ་པོ་ཅིག་མི་འདུག་དངོས་གནས། ཅ་ལག་ཆ་ཚང་ལོ་འཕྲོ་བརླག་ཕྱིན་སོང་ནས་ཕང་ཚ་ཕང་མི་ཉེ། གདོང་ལ་ཞིག་ད་ག་ས་དེ་གདོང་ད་འདུག་སེ་ཞག་རྩི་བཙོང་པའི་འོ་ཡ་ཤ་སྐམ་ཡ་བཙོང་པའི་དངོས་གནས་ད་འདུག་སེ་འོ་དེ་ཅ་ལག་འོ་དེ་གཉིས་ངས་འཐེན་བྱས་ཅོ་ལ་གཡར་འགྱོ་རེད་དངོས་གནས། ད་ཁ་ཤས་ངའི་སྐད་འཕྲིན་ཡོད་རེད། ངའི་སྐད་འཕྲིན་རྒྱབ་ལ་ལྟོས་དང་ངས་ཤ་སྐམ་འགྱོ་བཙོང་ཞོ་ངས་གདོང་ལ་ཤ་སོ་བཙོང་པའི་དངོས་གནས་འོ་དེའི་སྒང་དེ་དངུལ་གཡར་འགྱོ་ཨ་དེ་ནས་རྐུབ་རྡིབ་སོང་ང་ཁོ་ན་ཚོ། བིམ་མ་སོང་ང་ཅ་ལག་ཆ་ཚང་ལོ་ཕང་རྒྱུ་རེད་ཤག་ཅ་ལག་ཆ་ཚང་ལོ་ཕང་རྒྱུ་རེད་ཤག་དངོས་གནས་ཀོ་ཅི་བྱས་ཚོང་མ་ཐུབ་བྱས་ཀོ་ཅི་བྱས་ནི་ཕང་རྒྱུ་རེད་ཤག་ཀོ་ཅི་བྱས་ནས་མི་ལ་བཙོང་ན་ཡོང་གི་མ་རེད་ཁོ་ན་ཚོ། འོ་དེ་རེད། འོ་དེའི་དོན་དག་རེད་ཁོ་ན་ཚོ། ཨ་ནི་དེའི་སྒང་དེ་ང་ཨ་ཅག་ཤམ་འགྲོ་ས་ལ་ཡོང་བྱས་དངུལ་ལིག་ཅིག་བསགས་ཐུབ་རེད། དངུལ་བསགས་ཐུབ་ཡ་མེད་པས་ཨ་ལས། མི་དགའ་མ་དགོས་པ་བརྩེ་དུང་བཅངས་མ་དགོས་ས་བཅངས་པ་རེད་བ། དེའི་རྐུབ་ལ་དུས་ཚོད་འཕྲོ་བརླག་ཕྱིན་བཏང་གི་བསྡད་པ་ར། འདུག་སེ་བང་ག་ལ་མི་མང་པོ་ཅིག་གིས་ང་ཕར་སྒུག་ཚུར་སྒུག་ཨ་ནི་ཁ་ས་ཅོ་དེ་ང་ཁ་ས་ཧ་གོ་ཐུབ་གོ་ཐེམ་པོ་དང་ཉེ་བོ་ཁ་ས་སྐད་འཕྲིན་དང་དེ་གའི་ཆ་ཚང་ལོ། ཚུར་ཁ་ས་དབུ་ཤིང་སྒུག་དུས་ཕར་མ་གོ་ཡོད་བྱས་ཡང་ན་དེ་གའི་ཆ་ཚང་སུབ་ཡ་དེ་གའི་སུབ་ཆ་ཚང་བྱས་ཡིན་པ། འོ་དེ་ཕྱིན་འགྱོ་རེད་ཁོ་ན་ཚོ་དངོས་གནས། ད་ཨ་ཁུ་འཇང་ཉི་མ་ཀོ་མ་བཤད་ད་ཅོ་མགོ་མི་དངུལ་མི་དངུལ་ང་རེ་དངུལ་ང་རེ་ག་ལེ་ག་ལེ་བསགས་ང་སྤྲད་ཐུབ་པ་ཅོ་ང་དུས་ཚོད་འདྲེན་ད་ཅོ་ཁ་མ་ཅོ་མོ་རང་ད་ལྟ་གནས་ཚུལ་འཕྲད་ཡོད་ས་དངོས་གནས་ཅོ་མོ་རང་ད་ལྟ་གནས་ཚུལ་འཕྲད་ཡོད་ས་མོ་རང་ལས་འདུག་ཚོང་པ་བྱས་ནི་དེ་གང་དེ་འདུག་བ་ལ་ག་ས་རེད་ཟ་ཁང་དང་འདྲེ་ཁ་ཡི་དེ་ར་དེ་ཡོང་ཁུངས་ལ་གླ་ཆ་སྤྲད་དགོས་དེ་ས་ཁོ་ན་ཚོ་དེ་འོ་དེ་ཅོ་ང་ད་ལྟ་འདུག་ས་ད་བ་ཧུང་ས་ཅིག་ཆགས་དེ་ར་རང་ལ་དངུལ་ཞིག་ན་ཡོད་རེད་ས་འོ་འདུག་ས་ང་ཚེ་ག་ཡོང་གི་འདུག་ཁོ་ན་ཚོ། ད་ཨ་ཅག་ཞབས་འབྲུ་ད་ང་ཁོང་ཚོ་མཚན་ཉིད་གྲུབ་མི་འདུག་ཁོ་ན་ཚོ་ང་ར་ཅོ་ང་ལ་ཁ་ས་དུས་ཚོད་ལུག་ཙི་སྤྲད་ན་ང་ར་ས་དངུལ་སྤྲད་ཐུབ་པ་དངོས་གནས་ཁོ་ར་སྤྲད་ཐུབ་པ་ད་ཡང་ང་ར་ངོ་ད་ལྟ་སྒོར་མོ་ལིག་ཙི་ཅིག་ཡོད་ཁོ་ན་ཚོ་ཁ་སང་ཁྲི་5་ལྷག་ཙི་ཅིག་ང་ར་ད་ཅ་ལག་ཕི་ནས་ཚོ་འཐེན་བྱས་ང་ཚང་ཁུག་ཆུང་ཆུང་ཅིག་སྒོར་མོ་500་ཕྱིན་རྒྱུ་ཚང་ཁུག་ཆུང་ཆུང་ཅིག་གཡར་བྱས་འོ་དེའི་ནང་ལ་བཞག་བཞག་ཡོད་ཁོ་ན་ད་དེ་མི་ཐོག་ང་མེད་ཨ་ནི་ང་འོ་དེའི་ཅ་ལག་དེ་སྤྲད་ན་མ་གཏོགས་ད་དངུལ་ཆ་ཚང་འོ་དེའི་སྒང་སྤྲད་དངོས་གནས། ད་འོ་དེ་འདྲས་བྱེད་རྒྱུ་རེད་ཁོ་ན་ཚོ་ད་དེ་མ་གཏོགས་ང་མེད་དངོས་གནས་ཁོ་ར་མེད། ད་ང་ཉལ་ལ་རེ་ཤ་འདྲེ་ག་རེ་བྱེད་དགོས་ན་ད། ངས་དངོས་གནས་ད་ང་ནི་མེ་ཚེ་དེ་ལ་དངོས་གནས་སྡུག་པོ་ཤི་ད་ཅིག་མི་འདུག་མི་འདུག་དངོས་གནས། ཆུང་ཆུང་གི་དུས་ནི་ན་ཆུང་ཆུང་གི་དུས་ནི་ན་བྱས་ལབ་ལ་འགྲོ་མ་ཐུབ་བྱས་དངོས་གནས། ང་ཚོ་ནུ་བ་ས་ཞིག་འདུག་གོ་ཁོ་ན་ཚོ་ང་ཚོ་ག་ས་རེད་དེ་བོད་རིགས་ཀྱི་བྱས་ནས་ནུ་བ་ས་ཞིག་འདུག་གོ་དེ་ན་བྱས་ལབ་ལ་འགྲོ་ཐུབ་ཡོད་མ་རེད། ད་འཆམ་པོ་ཆགས་ནས་འདུག་ད་དངོས་གནས་ཁོ་ར་ཡིན་ནའི་ལ་ངས་ཁོ་ན་ཚོ་ཕ་མ་ལ་དངོས་གནས་ཁོ་ར་ང་གཅིག་བྱས་སོང་ང་ཁ་ཡོད་སོང་ང་སྣ་ཡོད་སོང་རྐང་གཅིག་ལབ་མྱོང་མེད་དངོས་གནས་ཟེར་ཡོད་ད། ངས་ཕ་མ་གཉིས་པོ་གཉིས་ཆ་ལག་ཧེ་བྱས་བྱས་པ་གང་ཡང་ཟེར་ན་ང་ཞིག་གིས་ཁོ་གཉིས་ཀྱིས་མཐོང་གི་རེད་བསམ། ཁོ་ཚོ་ག་ས་ངའི་ཕ་མ་གཉིས་ཀྱིས་མ་མཐོང་ན་ངའི་ཨ་ཅག་དང་ཁོ་ཚོ་ལབ་གི་མ་རེད། ཕ་མ་གཉིས་ལབ་གི་མ་རེད། གང་ཅི་ཁོ་གཉིས་ཚོ་མཐོང་བས་ནས་ལས་ཧེ་ཙང་ངའི་ཕ་མ་གཉིས་ལག་ཧེ་བྱས་བྱས་གང་ཡང་ཟེར་ན་དངོས་གནས་ངས་ང་ད་བར་དུ་གནས་ཚུལ་ག་རེ་ལབ་ན་ངའི་ཕ་མ་གཉིས་ལ་དངོས་གནས་ང་གཅིག་བྱས་སོང་ང་གཉིས་བྱས་སོང་རྐང་གཅིག་ལབ་མྱོང་མེད་དངོས་གནས། རྐང་གཅིག་ད་དེ་ངས་མནའ་སྐྱེལ་སོང་ཁོ་ན་ཚོ་ངས་ཚད་བཙུགས་སོང་ཇོ་ལ་ཚད་བཙུགས་སོང་ངས་ལབ་མྱོང་མེད། ང་ཕ་མ་གཉིས་ལ་དེ་ཆ་ག་འདྲས་འདུག་སོང་ཡག་པོ་འདུག་ཚོང་གནང་སྟངས་མི་འདུག་འོ་དེ་འདྲས་ཞིག་ད་ལབ་དགོས་མི་འདུག་ང་ཁ་ཡོད་སོང་སྣ་ཡོད་སོང་རྐང་ རྐྱང་ཅིག་ལབ་མྱོང་མེད། དཀོན་མཆོག་ལབ་མྱོང་མེད་དངོས་གནས། ང་ལབ་བྱས་མིན་ཁོ་གཉིས་ལ་སེམས་ཁྲལ་ད་སེམས་ཁྲལ་བཟོ་བསྟན་པ་ཁ་སང་ང་རང་མི་ལ་དགའ་མ་གོ་ས་དགའ་ཕ་རྒྱ་ནག་དང་ག་ས་ག་ལ་ཕྱིན་སོང་། འོ་དེའི་སེམས་ཁྲལ་བཟོ་སོང་མོ། ད་ལྟ་ངས་དངུལ་དེ་འདྲ་དེ་བྱེད་འགྱོ་ཧ་གོ་དེ་ལ་མ་གོ་ངའི་པ་པ་ཨ་མས་ཧ་གོ་དེ་ཡོད་མ་གོ་ན་ཚོ། ངའི་པ་པ་ཨ་མས་ལབ་མེད། སུའི་རོགས་པ་ལས་ལབ་མེད། སུ་གཅིག་ལ་ལབ་མེད། དངོས་གནས་ཁོ་དེ་འདྲ་ལབ་བྱེད་ཆོ་མི་འདུག་ད་ང་རས་དེ་བྱེད་ཐུབ་ཀྱི་རེད་ཨ་བསམ་གི། དངོས་གནས་ད་ང་ཏིག་དུས་ཚོད་དུ་གོ་འདུག་ཁོང་ཚོ་དངོས་གནས་ཟེར་ཡོད་ད་ཁྲི་ཕ་གཏོར་བ་ལ་ལམ་སང་རེ་བྱས་ཁོ་ན་ཚོ་ངས་ཁྲི་80་དེ་ལམ་སང་དངོས་གནས་ཅ་ལག་མང་པོ་ཞིག་འཐེན་པ་ཁོ་ན་ཚོ་ཨ་ཅ་ལག་ཁང་པ་ཁང་འཐེན་ཨ་དངུལ་བསགས་མ་ཐུབ་བྱས་ཨ་འོ་འདུག་སེ་ཅ་ལག་འཕྲོ་བརླག་ཕྱིན་དུས་ཚོད་ཡོད། དེ་གང་དེ་གདོང་ལ་བྱུག་ཡག་དང་དེ་གའི་དུས་ཚོད་རིང་པོ་ཞིག་རག་མི་འདུག་གོ། བའོ་ཀྲི་ཆི་ཟེར་དེ་རིང་པོ་ཞིག་རག་མི་འདུག་གོ་ཁོ་ན་ཚོ། ཨ་མགྱོགས་པོ་མགྱོགས་པོ་དེ་བས་ཀྱང་ཤ་སྐམ་ཡག་དེ་ལས་བའོ་ཀྲི་ཆི་ཁ་ཚ་དེ་རིང་པོ་མི་འདུག་གོ། ལམ་ཁ་ཚ་ཁ་ཤས་ཟླ་བ་6་ཁ་ཤས་ཟླ་བ་12་མི་འདུག་མི་འདུག་གོ། ཁ་ཤས་ཡིན་ན་ང་ཚོ་ལོ་གཅིག་གཉིས་ལོ་གསུམ་བཞི་འདུག་གོ། ཡིན་ནའི་ལས་དེ་ག་ངས་བཙོང་ཡག་དེ་གའི་ཆ་ཚང་ལ་དུ་བ་ནུས་པ་ཡིན་རྒྱུ་ད་ནས་ཁ་ཚ་ཡ་ཁ་ཚ་རེ་མིའི་གཟུགས་པོ་ལ་ནུས་པ་མི་འགྱུར་ད་ཆ་ཚང་འོ་དེ་འདྲའི་རེད་པ་ཁོ་ན་ཚོ། བྱས་ཙང་ཁོ་ཚོ་དུས་ཚོད་དེ་རིང་པོ་ཞིག་ན་མི་འདུག་གོ། བའོ་ཀྲི་ཆི་ཨ་ནི་འཕྲོ་བརླག་ཆེ་ཕངས་རྒྱུ་རེད་བྱས་ཁོ་ན་ཚོ། འོ་འདུག་སེ་རེད་བྱས་ནི། ད་དངོས་གནས་ཁྱེད་ཚོ་བཤད་ན་ད་ངོ་ཚ་ཡ་རེད་བྱས་ཁོ་ན་ཚོ། ད་དངོས་གནས་ང་ད་ཅོ་དེ་ལ་སང་ཉིན་གནངས་ཉིན་ཅིག་དངོས་གནས་བར་ཡག་པོ་ཞིག་ལབ། ད་སྐུ་མཁྱེན་དུས་ཚོད་ལེགས་ཙམ་ཞིག་སྤྲད་དེ་ལབ་དགོས་མི་འགྲོ། དངོས་གནས་ད་ང་ད་དངོས་ཁོ་ན་ཅོ་གི་ད་དངོས་གནས་གདོང་ཐུག་ད་ང་གདོང་ཐུག་འདུག་གི་མི་འདུག་ཁོ་ཚོ་ངོ་ཞིག་ད་ང་ག་རེ་ད་དཔེ་ཕྱི་ལོགས་ལས་དོང་མ་ནུབ་ཅིག་ཆགས་བཞག་ཁོ་ཚོ་ཞིག་གི་དངོས་གནས་ཕྱི་ལོགས་དོང་དུས་ད་ཕར་བལྟས་ཚུར་བལྟས་འགྲོ་རྒྱུར་བྱ་དངོས་གནས། ཕྱི་ལོགས་ལས་དོང་ནུབ་མི་འདུག་དངོས་གནས། ཡང་མིན་ན་ཕྱི་ལོགས་དོང་དུས་ཁ་རས་བརྒྱབ། ཡང་མིན་ན་དངོས་གནས་ངོ་ཏུ་ཏུ་མགོ་ལ་གོང་ཞིག་དོང་རྒྱུ་མི་འདུག་ངོ་ཤེས་ན་ཚ་གི། དངོས་གནས་ཟིག་ད་ཞབས་འདྲེན་གཏོང་ན་དེ་ཆུ་མི་ངོ་ཤེས་ཉིན་མི་ཤོག་དུ་ཡོད་རེད་པ། བྱས་ཙང་ད་ད་ལང་ཤོག་པའི་ཨ་ཅག་ཅིག་གི་ཁ་པར་རྒྱག་གི་དངོས་གནས་ད་རང་དངོས་གནས་ད་འདུག་སེ་བུ་ལོན་དེ་གའི་ཕ་འདི་ཕྱི་མོ་དོ་ན་རང་ག་རེ་བྱེད་ག་རང་ལོ་ཆུང་ཆུང་དེ་འདྲའི་བཙོན་ཁང་ནང་འགྲོ་གི་ད་རང་ག་འདྲ་བྱེད་ག་ཟེར་ང་ཕྱི་ནང་ལབ་གི་དངོས་གནས་ང་སེམས་ནང་དགའ་པོ་ཞིག་གནང་འདུག་གང་ཡང་ཟེར་ན་ཁོ་ནོ་མི་མང་པོ་འདི་འདྲའི་ང་ཡ་རྒྱབ་སྐྱོར་གནང་ཡིད་ཆེས་གནང་དངོས་གནས་ཁོ་རང་ང་འདུག་སེམས་ཁུར་རེ་གནང་འདུག་ང་སེམས་ནང་དངོས་གནས་དགའ་པོ་ཞིག་གནང་འདུག་དངོས་གནས་ཟེར་ད། དེ་འདྲ་རྒྱབ་གི་དངོས་གནས་ནམ་ལངས་ཟེར་ལས་ཁ་པར་རྒྱག་གི་ཁོ་ཚོ་དངོས་གནས་སེམས་ཁྲལ་ལངས་ད་དགོངས་པ་ཁྱོན་ནས་མ་ཚོམ། ངས་ང་ཡ་ད་ཡིད་ཆེས་དང་རྒྱབ་སྐྱོར་གནང་མཁན་ཆ་ཚང་ལ་དངོས་གནས་དགོངས་པ་ཁྱོན་ནས་མ་ཚོམ་ཨ། ཁོ་རང་ཚོ་ད་ཁྱེད་རང་ཚོ་ལ་སུན་པོ་བཟོས་སོང་དངོས་གནས། མང་པོ་ཅིག་ལ་ད་ངས་འདུག་སེ་ངས་ང་རའི་སྡུག་བསྔལ་དེ་གས་མ་བཤད་དུས་ཁོ་རང་ཚོ་ལ་ད་སྡུག་བསྔལ་སུ་འདྲ་སྐྱེས་བསྡད་ཤག་དངོས་གནས། དགོངས་པ་ཁྱོན་ནས་མ་ཚོམ་ཁོ་རང་ཚོ་སྐུ་མཁྱེན་ད་ཁྱེད་རང་ཚོ་ལ་སུན་པོ་བཟོས་སོང་ད་དགོངས་པ་ཁྱོན་ནས་མ་ཚོམ། ད་ང་རའི་ནོར་བ་ད་སང་ཉིན་གནངས་ཉིན་ང་རའི་ལྟ་བུ་སུ་ད་ཅ་ལག་ད་འདི་ཡག་པོ་བཙོང་ད་མི་དངུལ་མགྱོགས་པོ་མགྱོགས་པོ་ཕར་གང་ཐུབ་བྱེད་ད་ང་དངོས་གནས། ཡིན་ནའི་ལ་ང་དུས་ཚོད་དགོས་ཁོ་རང་ཚོ་ང་གཉའ་ལ་ད་དུས་ཚོད་མེད་ན་ང་དངོས་གནས་དངུལ་བསགས་ཐུབ་ནའི་ལས་དེ་ཡོང་ས་མ་རེད་ཤག་དངོས་གནས། ད་གཉའ་ལ་རེད་ཤག་ག་འདྲ་ཤོར་ད། གཅིག་བྱེད་ཀྱི་ད་མི་ས་དེ་གཉའ་ལ་རེད་ཤག་ཁོང་ཚོ། ཕར་བལྟས་ན་ད་ང་དངོས་གནས་འདུག་སེ་བལྟས་ན་ང་དངོས་གནས་དངུལ་དུ་ག་ས་མི་ལ་དངུལ་བུ་ལོན་དེ་ག་ཟུག་ཨ་ཡོང་བསམ་བསམ་བྱོས་ཨ་རེ་དངོས་གནས། ཡིན་ནའི་ང་མིའི་གདོང་ལ་འུ་ཟུག་བྱས་བསྡད་ཡ་དགའ་པོ་མེད་ཁོང་ཚོ་དངོས་གནས། འུ་ཟུག་བྱས་བསྡད་ན་ཆོ་མི་འདུག་དངོས་གནས་རེད་མ་རེད་ཁོ་རང་ཚོ། འུ་ཟུག་བྱས་བསྡད་ཡ་དགའ་པོ་ཅེས་མེད་དངོས་གནས་ཟེར་ད། འུ་ཟུག་བྱས་བསྡད་ན་ཆོ་ཅེས་མི་འདུག་དངོས་གནས་ཁོ་རེ། ང་འུ་ཟུག་བྱས་བསྡད་ཡ་དགའ་པོ་མེད་དངོས་གནས། ང་ར་ལ་དངུལ་མི་ལ་བུ་ལོན་གང་ཟུག་བསྡད་ན་ང་འུ་ཟུག་བྱས་བསྡད་དུ་བ་ལ་སྐྲ་དང་འདྲ་ཟི་ལིང་བི་ལིང་བྱས་སྐྱོ་པོ་བྱས་མི་ལ་དངུལ་སློང་འདྲ་བྱེད་དགོས་མི་འདུག་ཁོ་རང་ཚོ། ང་ཅ་ལག་བཙོང་ན་ཨ་ནི་ཁ་ཚ་དེ་མི་ལ་ཕར་ངས་ཅ་ལག་སྤྲད་ཞོར་མིས་ཚུར་ང་དངུལ་སྤྲད་ཞོར་དེ་ལུགས་དང་མཐུན་པོ་རེད་བ་ཁོ་རང་ཚོ། མིས་དངུལ་སློང་བྱས་བསྡད་ན་དེ་མི་ལ་དངུལ་བསགས་པ་ལ་དཀའ་ལས་ཡོད་རེད་བ་ཁོ་རང་ཚོ། ང་ཅ་ལག་བཙོང་ཡ་ག་ཚ་ན་ཅ་ལག་དེ་མི་ལ་ཆ་ཚང་ལ་ཕན་ཐོགས་ཅིག་འཚོང་དགོས་ཡོད་རེད། ངས་དངོས་གནས་ཟེར་ད་མི་ལ་ཕན་མ་ཐོགས་རྒྱུ་རྐང་ཅིག་མེད་དངོས་གནས། འོ་དེ་མི་ཆ་ཚང་ལ་ད་དེ། ལུགས་དང་མཐུན་པོ་རེད་ཁོ་རང་ཚོ། ངས་ཅ་ལག་བཙོང་ཁྱེད་རང་ཚོ་དགའ་པོ་ཡོད་ན་ཉོས་རེད་བ། ཁྱེད་རང་ཚོ་ང་འདི་བྱས་འདི་ལུགས་དང་མཐུན་པོ་རེད། ངས་འདི་བ་ལ་ང་ཞོ་རྒྱག་ང་དངུལ་སློང་དང་འདི་བྱེད་དགོས་ནི་མི་འདུག་རེད་མ་རེད་ཁོ་རང་ཚོ། རེད་མ་རེད་ཁོ་རང་ཚོ། བྱས་ཙང་ང་དངུལ་དང་འདི་སློང་དགོས་མི་འདུག་ང་ཅ་ལག་བཙོང་མཁན་ང་མུ་མཐུད་ནས་ཅ་ལག་བཙོང་མཁན་ཡིན་དངོས་གནས། ཅ་ལག་ནི་ཁ་ས་འདི་ཁྱེད་རང་ཚོ་ལ་ཕན་ཐོགས་མི་འདུག་ངས་ཁ་ས་ཕན་མ་ཐོགས་རྒྱུ་རྐང་ཞིག་བཙོང་གི་མེད་དངོས་གནས་ཟེར་ད། ཅ་ལག་བཙོང་ན་ལུགས་དང་མཐུན་པོ་རེད། ང་དངུལ་མོ་བུ་ལོན་མོ་ག་རེ་ཟུག་དེ་ཡོད་ནས་དངོས་གནས་ཅ་ལག་བཙོང་ན་མི་འདུག་ང་དངུལ་སློང་ས་དེ་སློང་དགོས་མི་འདུག་དངོས་གནས། ང་རང་བཙོན་ཁང་ནང་ཕྱིན་པའི་ནས་ར་ང་བྱེད་ཀྱི་མི་འདུག་དངོས་གནས་ཟེར་ད། སློང་དགོས་ནས་མི་འདུག་ང་། གང་ཟེར་ན་ནང་ལས་སྐྱོ་པོ་དང་དེ་འདྲས་ཞིབ་འཇུག་མེད་ད། ནང་ལ་དངོས་གནས་ངའི་བུ་ལོན་དེ་ནང་གི་ཁར་ས་དེ་འཇལ་རོགས་ལབ་ན་ཡོང་གི་མ་རེད་ཁོ་རང་ཚོ། སོ་སོ་བཙོས་པའི་ཆང་དེ་ཞིམ་པོ་མེད་ནས་གཏོང་རྒྱུ་རེད་དངོས་གནས། ད་དེ་ཉིན་ང་དངོས་གནས་མི་གཅིག་གིས་འདུག་སེ་ལབ་མྱོང་ཡོད། ཁར་ས། སྤུ་གུ་ཕ་མ་རེ་རེ་ལ་སྤུ་གུ་མ་འདྲ་བ་མ་འདྲ་བ་རེ་རེ་ཡོད་རེད། སྤུ་གུ་སོ་སོ་ད་སོ་དེ་པའི་སྐོར་ལ་ཆ་མ་རེད། སྤུ་གུ་སོ་སོ་ལམ་དེ་ཆ་མ་རེད་ཟེར་ལབ་མྱོང་ཅིག་ཡོད། དངོས་གནས་ང་ཅོ་ཅིག་གིས་འདུག་སེ་ལབ་མྱོང་ཅིག་ཡོད། ང་འོ་དེ་སེམས་ནང་ཞེ་ན་ཉེ་གི་གང་ཟེར་ན། ང་རང་གནས་ཚུལ་དེ་འདྲའི་ལྷག་མྱོང་ཆ་ཚང་ད་ང་རང་ཚེ་སྔོན་མའི་ད་ཅིག་སྡུག་པོ་ཅིག་བྱེད་མགྱོགས་ལས་ཡིན་གྱི་རེད་མ་རེད་ཁོ་རང་ཚོ། ཆ་ཚང་སྤུ་གུ་སོ་སོའི་ལས་དེ་ཆ་མ་རེད། ཕ་མ་གཅིག་ལ་མ་གཞི་སྤུ་གུ་ལྔ་དྲུག་ཡོད་རེད་པ། ཆ་ཚང་ལས་ཆ་དེ་མ་ཆ་མ་རེད་པ་ཁོ་རང་ཚོ། ཆ་ཚང་ང་ཕ་མ་ལ་ངའི་གནས་ཚུལ་དེ་གི་ཕ་མས་གང་ཡར་ལ་དཀྲུག་གཉིས་དྲུག་གི་མི་འདུག་ད་ལྟ་བར་དུ་ཤེས་ཡོད་མ་རེད་ཁོ་རང་ཚོ། ད་ངའི་དངུལ་དེ་ཡང་འཇོག་ད་དེ་གི་ཤེས་ཡོད་མ་རེད། ཆ་ཚང་ངས་ཁོ་གཉིས་ཆ་ཚང་བརླག་གི་བྱས་བྱས་པ་ངས། དེ་ནས་མར་བརླག་གི་བྱས་བྱས་ངའི་ཏོའུ་ཡིན་ནང་ལས་མཐོང་གི་ཁོ་རེ་མ་རེད། ཏོའུ་ཡིན་ཁོ་རེ་ལྟ་གི་མ་རེད་ཁོ་རང་ཁོ་གཉིས་ཀྱིས་ཆུ་ཚོད་8་པ་ཟིན་ནས་ཉལ་བསྡད་ཀྱི་རེད། གྲོང་གསེབ་ལ་རེད་པ། ཆ་ཚང་ཏོའུ་ཡིན་ཟེར་ཞེ་དྲག་ལྟ་གི་མ་རེད། ངས་བརླག་གི་བྱས་བྱས་པ། ཆ་ཚང་ཁོ་གཉིས་ལ་སུན་པོ་བཟོ་མྱོང་དྲུག་གི་མི་ད་བར་དུ་ངས་ཏོ་ག་ས་རེད། ད་སུན་པོ་དང་འདྲེ་རྐང་གི་བཟོ་མྱོང་མེད་དངོས་གནས་ཟེར། ད་གཡག་ཚང་ཕྱི་ལོགས་ཕན་རེད། ངས་ག་རེ་ཕན་ཡོད་རང་ལ་ག་རེ་ཕན་ཡོད་ཅོ་དངོས་གནས་ཟེར་ད། ཅོ་ཡིན་གྱི་རེད་ཅིག་ད་ཡོ་བསྲང་བྱེད་ལོས། ངས་ཁྱེད་རང་ལ་ག་རེ་རྒྱག་རྩིས་བྱས་བྱུང་། ངས་ཁྱེད་རང་དངུལ་རེ་ཞིག་རྐུ་མ་བརྒྱབ་བྱུང་། ངས་ཁྱེད་རང་ཨ་ཅེ་རེ་ཞིག་ཕོག་སོང་། ངས་ཁྱེད་རང་ག་རེ་བཤད་སོང་ད། ཨོ་ཙི་ལ་དངོས་གནས་བུ་ཡག་ཕན་རེད། ངས་ཁྱེད་རང་ལ་ག་རེ་ཕན་བྱུང་ཨ། དངོས་གནས་སུས་ང་ཅ་ལག་བཙོང་མིན་ན་ཁ་སང་ཁྱེད་གཉིས་ཀ་ཐེངས་མ་དང་པོ་ཡིན། ང་ཁྱེད་རང་ལ་ག་རེ་རྒྱག་རྩིས་བྱས་བྱུང་ངས། དེ་ནས་མ་ང་རའི་སེམས་ནང་སྐད་ཆ་ད་དེ་བ་ང་རའི་གནས་ཚུལ་དེ་གི་བཤད་ཙམ་ཅིག་ཡིན་དངོས་གནས། ངས་རྒྱག་རྩིས་བཤད་མེད་དངོས་གནས། ཁྱེད་རང་ལ་ག་རེ་བཤད་བྱུང་དངོས་གནས། ད་ཁྱེད་རང་གི་དངུལ་རེ་ཅིག་ངས་རྐུ་མ་བརྒྱབ་དེ་བ་དངུལ་རེ་ཅིག་ངས་འདི་བྱས་ན་ད་ཁག་མེད་དངོས་གནས། དྲག་རྩུབ་ངས་ག་བ་དྲག་རྩུབ་བྱས་སོང་ཚོ། ང་ཚོ་གདོང་དང་གདོང་ཐུག་ཡག་པོ་ཞིག་བྱེད་གས། གདོང་དང་གདོང་ཐུག་ཡག་པོ་ཞིག་ལྟ་གས། ཀྲེན་ཤིན་ཨ་ཉིས་ཉིན་ཨ། ང་དྲག་རྩུབ་བྱེད་དགོས་ནས་མི་འདུག་ཁོ་ན་ཚོ་ལྟོས་ད། ཡི་གེ་དཀར་པོ་ང་ས་ལ་ཡི་གེ་ཤོག་གུ་ནག་པོ་གང་ཡི་གེ་དཀར་པོ་བྲིས་འདུག་ཁོ་ན་ཚོ་ལྟོས་ད། དེ་ངས་ཁྱི་ག་ས་མི་ལ་དངུལ་ཆེན་རྒྱུ་དེ་རེད། ང་སྐྱག་རྫུན་བཤད་དགོས་ནས་མི་འདུག་ཁོ་ན་ཚོ་དངོས་གནས་ཁྲིམས་ལ་ཐུག་འགྲོ་ཞིག་གི་ད་ལྟ། ཨ་ཅག་བྱམས་ལོ་དང་ང་འབྲེལ་བ་མེད། ད་ལྟ་ང་འབྲེལ་བ་མེད། དངོས་གནས་ཁོ་འབྲེལ་བ་མེད། ང་དོང་པའི་ཕི་ནས་དོང་པའི་ཁོ་ན་ཚོ། དོང་ཅག་ང་དེ་ནས་མ་ཚོང་ཡག་པོ་རྒྱག་ཨ་ད་ང་རའི་བུ་ལོན་དེ་བཞིན་ཉེ་དེ་ང་དུ་ལྟ་ག་ག་ས་རེད། ད་ང་ཚད་མཐོ་པོར་བསམ་མ་བྱུང་དངོས་གནས། དངོས་གནས་ཟེར་ད་ང་ཚད་མཐོ་པོར་བསམ་མ་བྱུང་དངོས་གནས་ཁོ་ར། རྐང་དཀོན་མཆོག་ཁོ་ར་ང་ཚད་མཐོ་པོར་བསམ་མ་བྱུང་། ད་དུང་ང་ར་སེམས་ན་ད་ངའི་ག་ས་དེ་ང་རའི་སེམས་ནང་བུ་ལོན་ཡོང་རྒྱུ་དེ་ཧ་གོ་གི་རེད་པ་ཁོ་ན་ཚོ། ད་དུ་ཚོང་རྒྱག་ཡག་པོ་བྱས་མི་བུ་ལོན་སྤྲད་ཨ་བསམ། འོ་དེ་བསམ་བྱས་ང་དངོས་གནས་ཁོ་ཚོ་ཨ་ཅག་བྱམས་འགྲོ་ད་འདི་ལ་ང་གསུམ་པ་ཟུར་གཉིས་གྲུ་གུ་མི་འདུག་ཁོ་ན་ཚོ་ལ་རེད་པ། བྱས་ཙང་ང་རང་སོ་སོ་ལ་ཁ་བ་ན་མི་འདུག་མི་ལ་ཁ་བ་ཞིག་བསྡད་ན་མི་འདུག་བསམ་བྱས། འོ་འདུག་བྱས་བྱས་ངས་ཨ་ཅག་བྱམས་འགྲོ་ས་ལ་དོང་བྱས་དངོས་གནས་ང་རང་སོ་སོ་ད་ལྟ་ཤུགས་རྒྱག་གི་ཡོད་དངོས་གནས། ཨ་ནི་མི་ཁ་ས་ངའི་བུ་ལོན་འདི་བཟུང་རྒྱུ་དེ་དེ་ཧོབ་ད་ཁ་ལ་ང་དེ་ནས་དོང་གུར་བསམ་མ་བྱུང་། དཀོན་མཆོག་མནའ་སྐྱེལ་སོང་ང་བསམ་མ་བྱུང་། དངོས་གནས་ཁོ་ར་བསམ་མ་བྱུང་ཁོང་ཚོ། རེད་ཤག་ཁོ་ན་ཚོ་ད་ང་དངོས་གནས་ད་སང་ཉིན་གནངས་ཉིན་ལ་ཅ་ལག་བཙོང་ཞིག་བསྡད་ཀྱི། དངོས་གནས་ང་ཅ་ལག་བཙོང་ཞིག་བསྡད་ཀྱི། ད་ནི་སང་ཉིན་གནངས་ཉིན་ལ་ང་རའི་དུ་བ་ལ་འདྲ་མ་འདྲ་སྐད་ཆ་དང་འདི་རྐང་གཅིག་བཤད་གི་མེད། ང་སང་ཉིན་གནངས་ཉིན་ལ་ཅ་ལག་བཙོང་ཞིག་བསྡད་ཀྱི། ཅ་ལག་ག་ཚད་བཙོང་ཐུབ་ཐུབ་དེ་བཙོང་ཞིག་བསྡད་ཀྱི། དངོས་གནས་ད་མང་པོ་ཅིག་གིས་ངས་སྐྱག་རྫུན་བཤད། ང་སྐྱག་རྫུན་བཤད་དགོས་ནས་མི་འདུག་ཁོ་ན་ཚོ་དངོས་གནས་ཟེར་ཡོད་ད། ཟླ་བ་ངོ་ད་མིན་ན་ང་ཁ་སང་ཁ་ཉིན་ལ་དཔེ་དེབ་ཅ་ལག་བཙོང་ཞིག་བསྡད་ཀྱི་འདུག་ཁོ་ན་ཚོ། ཟླ་བ་ངོ་ད་ང་ཅ་ལག་བཙོང་བསམ་བྱུང་། དངོས་གནས་དྲི་བ་ཡ་ཁའི་སྐད་ཆ་ལེགས་ཚིག་བཤད་ཅ་ལག་བཙོང་བསམ་བྱུང་། ཕིང་འདུག་གང་རྒྱབ་ཡོང་གི་འདུག་སུ་ཡིན་ན་བསམ་བྱུང་། ང་ལ་དངོས་གནས་ད་དུང་ངས་ཕ་ཆེ་ཆེ་སུ་འདྲ་སྟངས་འཛིན་བྱེད་ཀྱི་ཡོད། ང་ནི་ཕ་ཆེ་ཆེ་སུ་འདྲ་སྟངས་འཛིན་བྱེད་དགོས་པ། ཨ་ནི་དེའི་དོ་ཞག་ང་ཅག་དེན་པས་ནི་དེ་ཨ་ནི་མི་ཆེ་ཆེ་བཏང་ཡ་ཡོད་མ་རེད། ང་རའི་ནོར་བུ་ར་ཁོ་ན་ཚོ་རེད་མ་རེད། བྱས་ཙང་འོ་འདུག་སེ་རེད་ཤག་ཁོ་ན་ཚོ་ད་དངོས་གནས་ང་སྐྱག་རྫུན་དང་འདྲ་བཤད་དགོས་ན་མི་འདུག་ཁོ་ན་ཚོ་དངོས་གནས་ཟེར་ད་ཤོག་གུ་དཀར་པོ་གང་ཡི་གེ་ནག་པོ་བྲིས་བྱས་ང་རའི་གན་རྒྱ་དང་དེ་ག་ཆ་ཚང་ང་རས་བྲིས་པའི་དངོས་གནས་ང་རའི་སེམས་ནང་ཡི་གེ་དང་ཆ་ཚང་ང་རའི་ཡི་གེ་རེད། དངོས་གནས་ང་རས་བྲིས་པའི་དངོས་གནས་དེ་གཉིས་ལ་གན་རྒྱ་བཞག་འདུག་ང་རས་བྲིས་པའི། ད་ཁ་ས་པར་དེ་གས་སོ་སོ་ག་བ་ན་ཉར་དེ་ཡོད་ར། ང་རྟག་པར་མཐོང་གི་དངོས་གནས་ང་ར་ཤང་ཙ་ན་འདུག་སེ་ཤང་ཙ་ན་འདུག་སེ་ལྟ་གི་རེད་ཁོ་ན་ཚོ། ཤང་ཙ་ན་ང་ར་འདུག་སེ་ལྟ་དུས་ང་རའི་གན་རྒྱ་དེ་མཐོང་ཡོང་གི་དངོས་གནས་ཟེར་ད། ང་ཚོ་པར་རྒྱག་སའི་པར་ཆས་ཀྱི་དེ་ན་ཡོད་ར་བ། དེ་ན་འདུག་ང་རའི་པར་དུ་གི་ཕར་ཚུར་འདྲ་ལྟ་གི་རེད་བ། མཐོང་ཡོང་གི་ཁོ་ན་ཚོ་དངོས་གནས་ཁོ་མཐོང་ཡོང་གི། ཀྲེན་ཤི་ཨ་ཉིས་ཉིས་ཏོ་དྲག་རྩུབ་ཡིན་ན་ཨང་གོ་ཁྱེད་རང་མ་མཐོང་རྒྱུ་དང་ང་དེ་དྲག་རྩུབ་བྱེད་དགོས་ནས་མི་འདུག་ཨང་གོ་ང་སུ་དང་དྲག་རྩུབ་བྱེད་དགོས་འདུག་ད། དྲག་རྩུབ་བྱེད་དགོས་ནས་མི་འདུག་ཨང་གོ་ད་དེ་ཅག་ལས་པས་ག་ས་རེད་འདུག་ག་ས་ད། དོན་དག་མང་ཅིག་མགོ་སྐོར་འབུ་འགྲོ་ཞིག་ང་དྲག་རྩུབ་ད་བྱེད་ལོང་མི་འདུག་ཨང་གོ་ཁྱེད་ཚང་འདྲ་མ་ལབ་ད་ཨང་གོ་སྐུ་མཁྱེན་ད། ཡིན་མ་ཤེས་ན་མ་མཐོང་རྒྱུ་ད་ཨང་གོ་སྐུ་མཁྱེན་ད། ངས་དེ་སྐུ་མཁྱེན་ངའི་དྲི་བོ་བལྟས་ད་སྐུ་མཁྱེན་གོ་ངའི་ག་ས་སྐད་ཆ་དེ་གི་ཉན་ད་ལབ་མེད་ཨང་གོ་དངོས་གནས་ཟེར་ད། རེད་མ་རེད་ཁོ་ན་ཚོ་ངའི་སྐད་ཆ་ཉན་ད་ངའི་འདུག་བྱེད་ད་ལབ་མེད་གོ། དངོས་གནས་ཁོ་ར་ཡིན་ནའི་ལས་ང་ཡིད་ཆེས་ན་ངས་ཆ་ཚང་ལ་ཐུགས་རྗེ་གནང་། དངོས་གནས་ད་ངས་ཁ་སང་དངོས་གནས་འདུག་སེ་ད་བྱུ་རུ་མི་ཆ་ཚང་ལ་ང་སྤྲད་ཡོད་མ་རེད། རེད་མ་རེད་ཁོ་ན་ཚོ། ཡིན་ནའི་ངས་ཁ་ཤས་ཅིག་ལ་ཅུ་སེ་ཅུ་སེ་དུ་སྤྲད་ཤོར་བ། དེ་རིང་ཨ་ཅག་ཅིག་གིས་ང་དབུགས་ཤིང་བཏང་ཡོང་གི་དངོས་གནས་རང་གི་བྱུ་རུ་སྤྲད་རྒྱུ་སླེབས་སོང་ཡག་པོ་ཞིག་ན་འདུག་ཡག་བྱུ་ཡག་ཞིག་གི་དངོས་གནས་ཁོ་ར་ད་བྱས་ཙང་ཁྱེད་རང་ཚོ་ཅ་ལག་ངས་ཁ་སང་ཅ་ལག་སླེབས་རྒྱུ་ཡིན་ན་ལག་པར་སླེབས་ཡིན་ན་ཁོ་ན་ཚོ། ཡིན་གཅིག་མིན་གཅིག་སྐུ་མཁྱེན་བྱུ་རུ་དེ་བྱུ་རུ་དེ་གཙོ་བོ་དེ་བྱུ་རུ་དེ་ཡིན་ཨ། དངོས་གནས་བྱུ་རུ་དེ་སླེབས་ཡིན་ན་ལག་པར་སླེབས་ཡིན་ན་ཨ་ཁོ་ན་ཁྱེད་རང་ཚོ་ཉོ་རྒྱུ་ཡིན་ནའི་འདྲ། ངས་ཁྱེད་རང་ཚོ་ཉ་པ་སྤྲད་རྒྱུ་ཡིན་ན་འདྲ། བྱུ་རུ་སླེབས་པའི་གཞུག་གུ་ཁོ་ན་ཚོ་ཡག་ཐོག་ག་རེ་ཡིན་ནའི་ལ་ང་སྐུ་མཁྱེན་སྐད་འཕྲིན་ཡིན་ན་སྐད་འཕྲིན་སྒང་ལབ། སྐད་འཕྲིན་མེད་ན་ང་ཡ་私信ཅིག་བསྐུར་བྱས་དངོས་གནས་འོ་འདུག་ཅིག་ལབ་ཡོད་རོགས་ཨ། ཁོ་ན་ཚོ་ཡག་པོ་འདུག་ན་ཡག་པོ་འདུག་ཡག་པོ་མི་འདུག་ཡག་པོ་མི་འདུག་ཅིག་ང་ཅིག་ལབ་ཡོད་རོགས་ཨ། ཁོ་ན་ཚོ་གང་ཡང་བྱུ་རུ་དེ་ང་རའི་ངོས་ནས་བྱས་ན་ཡག་པོ་ཞིག་ན་ཡོད་དངོས་གནས་ཟེར་ད། བྱུ་རུ་དེ་ང་རའི་ངོས་ནས་བྱས་ན་ཡག་པོ་ཞིག་ན་ཡོད་ཁོ་ན་ཚོ། བྱས་ཙང་འོ་འདུག་སེ་རེད་ཤག་ཁོ་ན་ཚོ། ད་ང་40་40་བཤད་ཉིན་གྲོགས་མི་འདུག་ཁོ་ན་ཚོ་དེ་ཙང་གང་མ་ཞིག་གནང་ཤོག་ཨ། ཀྱི་ཀྲེན་ཤི་ཨ་ཉི་ཨ་ཅག་ཁྱེད་རང་ཡིད་ཆེས་ཀྱི་མེད་ན་ཁྱེད་རང་མ་མཐོང་རྒྱུ་ཨང་གོ་འདུག་སེ་ངའི་འབྲས་བུ་བལྟས་དེ་ཁྱེད་རང་སེམས་མ་སྐྱིད་ལོ་འགྲོ་དངོས་གནས་ཟེར་ད། ཁྱེད་རང་ཁ་ཐུག་མ་མཐོང་རྒྱུ་ཞུ་ཨང་གོ་དངོས་གནས། ཐུགས་རྗེ་གནང་ཟེར་ཉིན་ཁྱེད་རང་གིས་ངའི་ལྟོ་ཡིན་བལྟས་ངའི་ལྟོ་ཡིན་ན་ཡང་ཡོང་པའི་ཙམ་གྱི་དངོས་གནས་ཐུགས་རྗེ་གནང་ཟེར་གི་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཉིན་ཡིན་དངོས་གནས། ཡིན་ནའི་ལས་ཁྱེད་རང་ཡིད་མ་ཆེས་ད་དེ་འདྲ་ཡིན་ན་ཁ་ཐུག་མ་མཐོང་རྒྱུ་ཨ་གོ་ང་དུ་བ་ལས་40་འདྲ་ལབ་དགོས་མི་འདུག་ཐུགས་རྗེ་གནང་ཁོ་ན་ཚོ། ད་ང་སང་ཉིན་གནངས་ཉིན་ལ་ང་ཅ་ལག་བཙོང་ཞིག་བསྡད་ད། ཐུགས་སྐད་ཆ་བཤད་ན་ན་ཆ་ཚང་གི་ཅིག་དུ་མ་རེད། ལྟད་མོ་འཁྲབ་དགོས་ས་ང་ལྟད་མོ་འཁྲབ་དགོས་ནས་མི་འདུག་ཁོ་ན་ཚོ་དངོས་གནས་ཟེར་ད་ལྟད་མོ་འཁྲབ་དགོས་ནས་མི་འདུག་ང་ལྟད་མོ་འཁྲབ་ན་ང་ས་ད་འདྲ་བསྡད་མི་འདུག་ངས་རྟག་པར་ལྟད་མོ་འཁྲབ་དངོས་གནས་ཁོ་རེ་འདུག་ཟེར་བྱས་ནས་ཏག་ཏག་རེད་པ། ང་ཅ་ལག་བཙོང་དགོས་མ་རེད། ལྟད་མོ་འཁྲབ་བྱས་བསྡད་དེ་ཏག་ཏག་རེད། ང་ཅ་ལག་བཙོང་བྱས་ག་རེ་བྱེད་དགོས་རེད། རེད་མ་རེད་ཁོ་ན་ཚོ། ཨ་ནི་ཅ་ལག་བཙོང་ནས་ལ་ལྟད་མོ་འཁྲབ་བྱས་ཅ་ལག་བཙོང་ན་ཏག་ཏག་རེད་པ། ཁོང་ད་ཁྱེད་རང་དེ་འདྲ་ཡིད་མ་ཆེས་ན་ངས་ཁྱེད་རང་མ་ཕུད། ཁྱེད་རང་དོགས་མ་ཐུབ་ན་གོ། འདྲ་རེད་ཤག་འོ་ན་ཆོབ་ཆོབ་ཞིག་ན་འདུག་མི་དེ་གི། ཁོ་ཚོ་ད་དེ་ཚ་ན་རྒྱུ་གང་མ་མ་ཤི་ན་ད་དྲི་བ་བྱ་བསམ་པ་མི་འདུག་འོ་ན་ང་ཆུ་ཚོད་10་པ་ལ་བཞག་ཉེ་ཁོ་ཚོ། དེ་ཀོན་ཌོམ་ཡོད་དེ་གི་ཀོན་ཌོམ་རྒྱག་རེད་ད། དྲི་བ་བྱ་བསམ་པ་ཁོ་ར་མི་འདུག་ཁོ་ཚོ་གཅིག་བཟོ་གི་ད། ཨ་རོ་ད་མགོ་ན་གི་ཁོ་ཚོ། དྲི་བ་བྱ་བསམ་པ་ཁོ་ར་མི་འདུག་ཁོ་ཚོ་དངོས་གནས། ཁྱེད་རང་ཚོ་ཀོན་ཌོམ་མེད་ན་ཀོན་ཌོམ་རྒྱག་རོགས་ཁོ་ཚོ་ད། ཀོན་ཌོམ་མེད་ན་ཀོན་ཌོམ་རྒྱག་དྲི་བ་བྱ་བསམ་པ་མི་འདུག་ང་ཆུ་ཚོད་10་པ་བཞག་གི་ད། སྒོ་མང་ཞིག་ན་གི་ཁོ་ཚོ་དུ་བ་ལ་ག་ས་གྲུ་གོག་དུ་བ་མང་ཞིག་ན་གི། དགེ་བའི་རྒྱབ་དུ་བ་མང་ཞིག་ན་གི་ད་གཅིག་བྱེད་ཀྱི་དེ་ཆ་དངོས་གནས་ཁོ་ག་རེ་བྱེད་ཡོད་ན། ཤི་རོགས་ཁོ་ར་བྱེད་ཀྱི། ཁ་ལག་ཟ་ཡི་ཐུག་མི་འདུག་ཁོ་ཚོ་ཁ་ལག་ཡག་ཟས་ཡོད་ར་མར་སྐྱུག་ཡོང་གི་ད་བེད་སྤྱོད་གཏོང་ཡ་མང་དྲགས་པ་ར་ང་དེ་ཆ། ཁ་ལག་ཡག་ཟས་དུ་ཁ་ལག་མར་སྐྱུག་ཡོང་གི་དངོས་གནས། བེད་སྤྱོད་གཏོང་ཡ་མང་དྲགས་བྱས་དངོས་གནས་ཁོ་ར་ད་ནི་གཅིག་བྱེད་ཀྱི་སྐྱིད་པོ་ཁོ་ར་མི་འདུག་ད་དཔེ་ལན་ཤུ་མདང་དགོང་ཁོ་ན་ལས་སྡུག་བསྔལ་ཕྱིན་མེད། ད་ཁོ་ཚོ་ཀོན་ཌོམ་མི་དེ་གི་ཀོན་ཌོམ་རྒྱབ་རོགས་ཁོ་ན་ཚོ། ང་དྲི་བ་ཤག་གི། ང་ག་རེ་ཧྭ་ཡོད་བྱེད་དགོས་རེད་ཁོ་ཚོ་ང་ག་རེ་ཧྭ་ཡོད་བྱེད་ད་ལྟ་ང་ར་དེ། སྐྱེས་པ་ན་གི་དེ་བ་སྐྱེས་པ་འདི་བྱས་བྱས་ཁོང་ཚོ་འདི་ང་ཚོ་གཅིག་བུ་མོ་གཅིག་ལབ་ཡ་ཡོད་འདི་སླེབས་བྱས་ལེ་ན་མ་ཚད་ཁ་ལག་ཟ་མ་གཏོང་ང་ག་རེ་བུ་ག་འདྲ་ཞིག་ཁོ་དགོས་ར་ལེ། ཁྱེད་ཚང་འདྲ་ཞིག་གི་ཁོ་ན་ཚོ་ངོ་ནས། ཁྱེད་སྤུ་གུ་ཞིག་ད་ལེ་ཁོང་ཚོ་མ་ལབ་ད་ངོ་སྤུ་གུ་ཞིག་ད་ག་ནས་ཁོ་དགོས་ར་ང་སུ་ད་བུ་ཁོ་དགོས་ར་ལེ། ཁོ་ནས་ཨ་ལེ་དངོས་གནས་སྤུ་གུ་བུ་ད་འདྲ་ཞིག་ད་ཨ་ལེ་དེ་དགའ་རོགས་ད་འདྲ་བཤད་ལོང་མི་འདུག་ཁོང་ཚོ་དངོས་གནས་གནས་ཚུལ་དེ་འདྲ་ལ་དེ་འདྲ་དགའ་རོགས་སྐོར་ད་འདྲ་བཤད་ལོང་མི་འདུག་དངོས་གནས་ཨ་མདོ་ངས་ཨ་ཁུ་འཇམ་ཉི་མ་ཞག་ཚོགས་བཞག་སོང་དངོས་གནས་ཁོར་ཞག་ཚོགས་བཞག་སོང་གལ་སྲིད་ཨ་ཁུ་འཇམ་ཉི་མ་མ་བཞག་བྱས་ངས་འདི་ཅོ་དེ་ང་འདུག་སུ་ཚེབ་ད་ཨ་ཁུ་འཇམ་ཉི་མ་ང་གཉིས་མཉམ་དུ་བསྡད་བྱས་ན་མི་ཆ་ཚང་ལོག་ག་ང་ཨ་ཁུ་འཇམ་ཉི་མ་བསྡད་ཡ་མཉམ་དུ་བསྡད་ཡ་དེ་མོ་རང་སོ་སོ་བུ་ལོན་དེ་ཨ་ཁུ་འཇམ་ཉི་མས་སྤྲད་གི་རེད་བསམ་བྱས་འོ་དེ་མཉམ་དུ་བསྡད་རེད་ཨ་བསམ་གི་རེད་དངོས་གནས་ཟེར་ད་རེད་མ་རེད་ཨ་མདོ་ང་ར་ཞག་ཚོགས་བཞག་སོང་དངོས་གནས་ང་ར་སེམས་ནང་འོ་དེ་བསམ་གི་དེ་མ་གཏོགས་ང་ཧྥན་སི་གི་ང་ཡིད་ཆེས་མི་འགྱོ་ཆགས་གི་རེད་རེད་མ་རེད་ཁོ་ན་ཚོ། ཞག་ཚོགས་བཞག་སོང་དངོས་གནས་གང་ཡིན་ཟེར་ན། ང་མ་གཞི་ང་ཨ་ཁུ་འཇམ་ཉི་མ་དགའ་བོ་ཡོད་དངོས་གནས་ང་མུ་མཐུད་ནས་དངོས་གནས་བུ་མོ་འདི་དང་མཉམ་དུ་འདུག་ད་ཕར་ཚུར་སྤྲིང་ས་དེ་བྱེད་དགོས་བསམ་བྱུང་ཨ། ཡིན་ནའི་བསམ་བློ་ཞིག་བཏང་དུས་ང་ར་བུ་ལོན་འདི་ག་ར་མོ་ཁྱི་གལ་སྲིད་ཨ་ཁུ་འཇམ་ཉི་མ་ང་དང་མཉམ་དུ་བསྡད་ཐུབ་ནའི་ལས་ངས་བུ་ལོན་འདི་ག་ར་མོ་ཁྱི་ཡ་ཡོད་མི་ཤེས་པས་ན་མི་བསམ་པ་ངས་ད་ཨ་ཁུ་འཇམ་ཉི་མ་མཉམ་དུ་བསྡད་ཡ་དེ་བུ་ལོན་འདི་ཆེད་དུ་རེད་ཨ་བསམ་བྱས་འདི་བྱེད་ཀྱི་རེད་ཨ་བསམ་ཨ་ངས་བཞག་པའི་དངོས་གནས་ད། དངོས་གནས་ཁོ་ར་འོ་དེ་ཡིན་ཁོ་ན་ཚོ། ཁྱེད་ཚང་ཁ་ཤས་ཡིད་ཆེས་ཀྱི་ཡོད་མ་ད་ཡིད་མ་ཆེས་ན་ཁག་ཡོད་མ་རེད་དངོས་གནས་ཕར་ཚུར་ང་ཚོ་ཕ་མ་སྤུན་མཆེད་བར་དུ་ལས་ཡིད་ཆེས་ཀྱི་མི་འདུག་གས་ནི་ད་དེ་ནས་ཁ་ས་ཁ་པར་སྒང་ལས་ཕིག་མུག་སྒང་ལས་ཡིད་ཆེས་ཁག་པོ་ཁག་པོ་རེད་མ་རེད་ཁོ་ན་ཚོ་དངོས་གནས། བྱས་ཙང་འོ་འདུག་སེ་རེད་ཁོ་ན་ཚོ་ད་ཞིབ་འཇུག་ཞིབ་འཇུག་བཤད་ཡ་མི་འདུག་ཁོ་ན་ཚོ་ཀོན་ཌོམ་གང་མ་རྒྱབ་རོགས་ཁོ་ན་ཚོ་ཀོན་ཌོམ་མི་ཉོ་དེ་ཀོན་ཌོམ་གང་མ་རྒྱབ་རོགས་ཨོ། ཨ་ན་ང་དྲི་བ་བཞག་གི་ད་ང་སང་ཉིན་ནས་ང་ཅ་ལག་བཙོང་ཉིན་ཁོ་ན་ཚོ་ད་ང་དེ་རིང་དྲི་བ་བཞག་བསམ་པ་དང་མི་འདུག་གཅིག་བྱེད་ཀྱི་ད། དྲི་བ་བྱ་བསམ་པ་དང་མི་འདུག་ཁོ་ན་ཚོ་ཀོན་ཌོམ་ཉོ་དུས་ཀྱི་ཀོན་ཌོམ་ཞིག་རྒྱབ་རོགས་ཨ་ཁོ་ན་ཚོ་ང་ཆུ་ཚོད་10་པ་ལ་བཞག་ནི་ཨ་ལས་ག་ས་ག་ལ་ན་ཟུག་བཏང་གི་ངོ་ནས། ཁོ་ཚོ་འདི་བྱེད་ཀྱི་དེ་ག་ས་ནམ་རྒྱུན་སོ་སོ་ད་ག་ས་དེ་སྙིང་གི་སུ་འདྲ་བྱེད་ན་ན་སེམས་བྱེད་ན་སྐྱོ་གི་རེད་པ། དེ་ད་དེ་མཉམ་དུ་ན་གི་འདུག་ཁོ་ན་ཚོ། ལྟོ་གས་ད་དེ་མཉམ་དུ་ན་གི་འདུག་འོ་དེ་ཞེད་སྣང་ན་གི། དེ་ན་མགོ་ན་སྐྱོག་མེད་ལངས་ངོ་ནས་ད་ནི་ཁ་ལག་ཟ་མ་ཐུབ་ཁ་ལག་ཡག་སུ་དུ་མ་སྐྱུག་ཡོང་གི་ད་ག་རེ་བྱེད་ཡོད་ན་ང་གཅིག་བྱེད་ཅང་ངོ་ནས་ཁོ་ན། ག་རེ་ཟ་ག་རེ། ཡོ་ཡོ་ཁོང་ཚོ་ཐུགས་རྗེ་གནང་ཨ་ཁོང་ཚོ་ང་ཡིད་ཆེས་དང་རྒྱབ་སྐྱོར་གནང་མཁན་ཆ་ཚང་ལོ་ཐུགས་རྗེ་གནང་ཟེར་མཁན་ཡིན་དངོས་གནས། ཁོང་ཚོ་ཀོན་ཌོམ་མི་ཉོ་དེ་གི་ཀོན་ཌོམ་རྒྱག་རོགས་ཨ་ཀོན་ཌོམ་མི་ཉོ་དེ་གི་ཀོན་ཌོམ་རྒྱག་ད་ང་དྲི་བ་བཞག་ང་དྲི་བ་བཞག་བསམ་པ་ཁོ་ར་མི་འདུག་ད། ག་ས་ག་ལ་ན་གི་ཁོ་ན་ཚོ། ག་ས་ག་ལ་ན་གི་དངོས་གནས། ད་ཧོང་ད་སྤུ་གུ་ཡོད་དྲ་ང་སྤུ་གུ་ཡོད་དྲ་དངོས་གནས་གདོང་འདྲེ་སྤུ་གུ་རེ་ཞིག་མེད་འགྲོ་ད་གདོང་འདྲེ་སྤུ་གུ་རེ་ཞིག་ཁོ་མི་འགྲོ་ང་ཡང་དངོས་གནས། ན་ཁོ་ཚོ་གཉིད་ཀྱི་ཨ་གཉིད་ཀྱི་ད་ང་དྲི་བ་བཞག་གི་ཁོ་ན་ཚོ། གཉིད་ཀྱི་ཀོན་ཌོམ་གཉིད་ཀྱི་ཀོན་ཌོམ་རྒྱབ་ར་ཁོ་ན་ཚོ་ད་དྲི་བ་བཞག་གི་དྲི་བ་བཞག་བསམ་པ་ཁོ་ར་མི་འདུག་ཁོ་ན་ཚོ། དྲི་བ་ཡ་ཁ་ཅིག་ད་འདི་འདྲའི་ལབ་ར་སྐྱིད་པོ་མི་འདུག་ད། ད་ཁོ་ཚོ་དེ་ཚ་གང་མ་རྒྱབ་ར་མགོ་ཁོ་ན་ཚོ་ཀོན་ཌོམ་མི་འགྱོ་དེ་ཀོན་ཌོམ་རྒྱབ་ར་ཨ་ཁོ་ན་ཚོ། གད་མོ་ཤོར་ཡ་མི་འདུག་མགོ་ཅོ་ཡིན་འདྲ་ཨ་ཅག་ཡིན་ནི་དེ་གད་མོ་ཤོར་ཡ་མི་འདུག་མགོ། 开局不了这个东西是个这个。 ཁོ་ན་ཚོ་ཀོན་ཌོམ་ཉོ་དུས་ཀོན་ཌོམ་རྒྱབ་ར་ཨ་ཁོ་ན་ཀོན་ཌོམ་ཉོ་དུས་ཀོན་ཌོམ་རྒྱབ་ར་གཉིད་ཀྱི་ཁྱེད་རང་ཚོ་ཚང་མ་གཉིད་ཀྱི་མགོ། གཉིད་ཀྱི་ད་ང་དྲི་བ་བྱེད་ཀྱི་མིན་ད་ནི་གཅིག་བྱས་ཤོག་སྐད་ཆ་བཤད་ཡག་བསམ་པ་ཁོ་ར་མི་འདུག་ཁོ་ན་ཚོ། མགོ་ཁོ་ར་གཅིག་བྱེད་ཀྱི་བོ་བྱས་པས་མགོ་དེ་གཉིས་པོ་དཀོན་མཆོག་བོ་པས་བོ་བྱས་བསྡད་བྱ་མགོ་དེ་གཉིས་པོ། གང་ཞིག་ད་གཅིག་བྱེད་ཀྱི། ཨ་ཆ་ཚང་ལ་གཉིད་ཀྱི་ཁོ་ན་ཚོ་གཉིད་ཀྱི་ང་དྲི་བ་བྱ་ཉེ་ཨ་ཁོ་ན་ཚོ།